ངེས་དོན་ཕྱག་རྒྱ་ཆེན་པོའི་ཁྲིད་ཡིག་གཉུག་མའི་དེ་ཉིད་གསལ་བ་ཞེས་བྱ་བ་སྟེ། ད་དེ་ལ་ཡང་། དེ་ལ་ཡང་ཁྲིད་རིམ་གྱི་སྔོན་འགྲོ་དང་སྒོམ་རིམ་གྱི་དངོས་གཞི་དང་རྗེས་ཉམས་ལེན་སྐྱོང་ཚུལ་ཏེ། རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ་ཁྲིད་རིམ་གྱི་སྔོན་འགྲོ་དེ་ཡང་ཞུས་ཟིན། དེ་ནས་གཉིས་པ་སྒོམ་རིམ་གྱི་དངོས་གཞི་དེ་ཡང་ཞུས་ཟིན་ནས། ད་དེ་རིང་གི་སྐབས་སུ་ལ་རྗེས་ཉམས་ལེན་སྐྱོང་ཚུལ་ལ་དྲུག་སྤྱིར་སྐྱོང་དགོས་ཚུལ་དང་ཁྱད་པར་མཉམ་རྗེས་སུ་སྐྱོང་ཚུལ། གོལ་ཤོར་ས་དང་གོལ་ས་བཅད་པ། གོལ་ས་དང་ཤོར་ས། གོལ་ས་བཅད་པ། སྐྱེ་མེད་དུ་ལ་བཟླས་ཏེ་བོགས་དབྱུང་བ། ལམ་ཁྱེར་གྱི་སྤྱོད་པའི་རྩལ་སྦྱོང་བ། རྟོགས་པ་འཆར་ཚུལ་བོགས་འདོན་དང་བཅས་པ་སྟེ། ད་གོང་དུ་བསྟན་པ་ལྟར་དུ་རྣམ་པ་དྲུག་ཡོད་པའི་ནང་ནས། ད་དེ་ཡང་སྤྱིར་བཏང་གི་ང་རང་ཚོ་ད་དང་པོ་སྔོན་འགྲོ་སྒོམ། དེ་ནས་དེའི་རྗེས་སུ་ལ་དངོས་གཞིའི་ཏིང་ངེ་འཛིན་དེ་ལ་ཞི་གནས་དང་ལྷག་མཐོང་དེ་དང་པོ་སྒོམ་ཤེས་པ་བྱེད། སྒོམ་ཤེས་པ་བྱས་ནས། ད་དེ་གི་སྒོམ་དེ་ཡག་པོ་ཅིག་བྱུང་བའི་སྐབས་སུ་ལ། དེ་ནས་སྒོམ་སྐྱེས་ན་བདག་པོ་མེད་པ་ཟེར། སྒོམ་ཡག་པོ་ཅིག་སྐྱེས་ན་ཡང་དེ་བདག་པོ་མ་བྱས་པ་ལ་གཡུག་བཞག་ན། དེ་ནས་སྒོམ་འཚོལ་བ་དེ་དང་སྒོམ་བསླབ་པ་དེ་ལ། དེ་ནས་ཕན་ཐོགས་ཞེ་དྲག་མ་བྱུང་བ་འདྲ་པོ་ཡོད་རེད་ལ། དེའི་ཕྱིར་ན་དང་པོ་སྒོམ་ད་བསླབ་དགོས་པ་ཅིག་དང་། དེ་ནས་སྒོམ་དེ། སྒོམ་གྱི་ལམ་འགག་འདྲ་པོ་དེ་རྙེད་ནས། དེ་ནས་དེ་རྗེས་སུ་ཉམས་ལེན་ཡག་པོ་ཅིག་སྐྱོང་དགོས་ཀྱི་ཡོད་རེད་ལ། ད་དེ་སྐྱོང་དགོས་པའི་རྒྱུ་མཚན་ལྟ་བུ་དང་། དེ་ནས་སྐྱོང་བའི་ཚུལ་ལྟ་བུ་རིམ་བཞིན་དུ་གསུང་བར་མཛད་པ་ལས། ད་དང་པོ་སྤྱིར་སྐྱོང་དགོས་ཚུལ་ནི། སྒོམ་སྐྱེས་པས་མི་ཆོག་ད་སྒོམ་ཡག་པོ་ཅིག་རྒྱབ་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ལ། དེའི་སྒོམ་དེ་ལེགས་པར་སྐྱོང་དགོས། ད་དང་པོ་ང་རང་ཚོ་གི་སྒོམ་དེ་ཡག་པོ་ཅིག་མ་ཤེས་པའི་སྐབས་ལ་ཡང་ཨེ་ཤེས་མི་ཤེས་བལྟས་ནས་ཡག་པོ་ཅིག་སྒོམ་དགོས་ཀྱི་ཡོད་རེད་ལ། དེ་ནས་དེ་གི་སྒོམ་དེ་ཡག་པོ་ཅིག་རྒྱབ་ཤེས་ནས་ཡང་དེ་ནས་དེ། དེ་ནས་ཤེས་པ་ཙམ་གྱིས་མི་ཆོག་པར་ལེགས་པར་སྐྱོང་དགོས་ཏེ། སྒོམ་སྐྱེས་ནས་མ་སྐྱོང་བར་ཐ་མལ་དུ་ལུས་པའམ། དེ་ནས་སྒོམ་དེ་ཡག་པོ་ཅིག་སྐྱེས། དེ་མ་སྐྱོང་ནས་ཡག་པོ་ཅིག་མ་སྒོམ་པ་བྱས་ནས། དེ་ནས་ང་རང་གི་རྒྱུད་དེ་སྒོམ་སྐྱེས་པའི་གི་མ་ཕན་པ་ཐ་མལ་པ་ལྟ་བུ་ཉོན་མོངས་པ་དང་བཅས་པ་བྱུང་ན། དེ་ནས་ད་དེ་ལ་ཕན་པ་མེད་པ་ལྟ་བུ་ཅིག་དང་ཅིག་ཡིན་པའི་ཕྱིར་ན། དེ་ནས་སྒོམ་སྐྱེས་ནས་སྐྱོང་དགོས་པ་ཅིག་དེ་བཞིན་དུ་ཡང་གནས་སྐབས་དམིགས་བཅས་ཀྱི་གསོ་སྦྱོང་གཞན་ལ་འབད་པ་ནི། རྒྱལ་པོས་འབངས་ཀྱི་བྱ་བ་བྱེད་པ་ལྟ་བུའམ། སེང་གེ་ཁྱི་ཡི་བདག་ལ་སོང་བ་ལྟར་དོན་ལས་ལོག་པའོ། ད་དེའི་ཕྱིར་ན་ང་རང་ཚོ་ད་སྒོམ་དེ་ལ་དཔེ་གལ་ཆེ་བ། ད་དང་པོ་སྒོམ་དེ་ཤེས་དགོས་ཀྱི་རེད། ཤེས་ནས་སྒོམ་དེ་དཔེ་གལ་ཆེ་བ་གནང་དགོས་ཀྱི་རེད་ལ། དེ་ནས་དེ་ཡང་གལ་ཆེ་བ་གནང་བའི་གི་ཚུལ་དུ་ཚུལ་འདི་ད་ད་ལྟ། དེ་ནས་ད་ལྟ། བན་དཀར་འཇམ་དཔལ་བཟང་པོའི་གི་རྡོ་རྗེ་ཁྱུང་ཐུང་མ་གི་ནང་ནས་གསུང་བར་མཛད་པ་བཞིན་དུ། ཞེན་ལོག་སྒོམ་གྱི་རྐང་པ། མོས་གུས་སྒོམ་གྱི་མགོ་བོ། ཡེངས་མེད་སྒོམ་གྱི་དངོས་གཞི་གསུང་བར་མཛད་པ་དེ་བཞིན་དུ་ལ། ད་ང་རང་ཚོ་རིམ་བཞིན་དུ་ལ། དེ་ནས་གོམས་ནས་ཉམས་སུ་ལེན་དགོས་པ་ཡིན་ཏེ། དེ་ལ་ཞེན་ལོག་སྒོམ་གྱི་རྐང་པའམ་བདག་པོ་ལྟ་བུ་ཅིག་ཡིན་པས། ད་དེ་ཡང་འཁོར་བ་ལ་ཞེན་པ་ལོག་སྟེ། དེ་ནི་ང་རང་ཚོ་གི་དམ་པའི་ཆོས་ཉམས་སུ་ལེན་པ་དེ་དཔེ་གལ་ཆེན་པོ་དང་ཕན་ཐོགས་ཆེན་པོ། རང་གཞན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་འབྱུང་གནས་ཀྱི་རྩ་བ་ལྟ་བུ་ཅིག་ཡིན་པ་ལ་ཤེས་དགོས་ཀྱི་རེད་མ་གཏོགས། དེ་ལྟ་བུ་མ་ཤེས་པར་དེ་ནི་ད་ད་ལྟ་ང་རང་ཚོ་གི་དམ་པའི་ཆོས་ཉམས་སུ་ལེན་པ་དང་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་རྣམ་པ་གཉིས་ཀྱི་ནང་ནས། དེ་ནི་དམ་པའི་ཆོས་ཉམས་སུ་ལེན་པ་དེ་གལ་ཆུང་བ་ལྟ་བུ་ཅིག་དང་། འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་དེ་གལ་ཆེ་བ་ལྟ་བུ་ཅིག་ལ་སོང་ན། དེ་ནི་དེ་འཁོར་བ་ལ་ཞེན་པ་ལོག་པ་མེད་པ། དེའི་ཕྱིར་ན་སྒོམ་གྱི་རྐང་པའམ་བདག་པོ་ལྟ་བུ་མེད་པ་ཡིན་པས་ན། དེ་ནི་དེའི་ཕྱིར་ན་ཞེན་ལོག་སྒོམ་གྱི་རྐང་པ་ལྟ་བུ་དེ་གལ་ཆེ་བ་ཡིན། ད་ཞེན་ལོག་སྒང་གི་སྐོམ་པ་ལྟ་བུ་དེ་གལ་ཆེ་བ་ཡིན་པའི་ཕྱིར་ན། འཁོར་བའི་སྡུག་བསྔལ་ལ་བསམ་པ་དང་གཅིག་ཚེ་འདི་མི་རྟག་པ་སྙིང་པོ་མེད་པ་ལ་བསམ་པ་དང་གཉིས་ཀྱི་སྒོ་ནས། དེ་ལྟ་བུའི་ད་སྤྱིར་དུ་འཁོར་བ་ཡིན་ན་སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་དང་། དེ་ནས་འཇིག་རྟེན་གྱི་ཁམས་འདི་མི་རྟག་པའི་རང་བཞིན་ཡིན་པ་སྙིང་པོ་མེད་པ་གཅིག་ཡིན་པ་དེ་ཞེ་ཕུགས་སུ་བཅུག་སྟེ། ད་སེམས་ཀྱི་སྟེང་དུ་ལ་དེ་ལྟ་བུ་ཅིག་བསམ་ནས། འཇིག་རྟེན་གྱི་འཁྲི་བ་བློས་གཏོང་བ། ད་གནས་སྐབས་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ལ་སོགས་པ་འཇིག་རྟེན་གྱི་འཁྲི་བ་བློས་བཏང་ལ། ཚེ་དང་སྒྲུབ་པ་སྙོམས་པར་བྱ་བའི་བློ་སྐྱེས། ད་ང་རང་གི་ཚེ་ག་ཚད་ཅིག་ཡོད་པ་དེ་ལ། དམ་པའི་ཆོས་སྒྲུབ་པའམ་ཆོས་ཉམས་ལེན་བྱེད་ཐུབ་པ་ཅིག་ལ། ཚེ་དང་སྒྲུབ་པ་གཉིས་མཉམ་པ་ཅིག་བྱ་དགོས་སོ་སྙམ་པའི་བློ་སྐྱེས་པ་དེ། ད་ཞེན་ལོག་སྒང་གི་སྐོམ་པ་ལ་བརྟེན་ནས་དང་པོ་ཆོས་ལ་འཇུག་ཐུབ་པ་དང་ཆོས་ལ་བརྩོན་འགྲུས་བྱེད་ཐུབ་པ་ཅིག་དང་། དེ་ནས་གཉིས་པ་དེ་མོས་གུས་སྒོམ་གྱི་མགོ་བོ་ལྟ་བུ་ཅིག་ཡིན་པ་དེ་ལ་ཤེས་དགོས་པ་ཡིན་པའི་ཕྱིར་ན། དེ་ནས་མོས་གུས་དེ་ད་རང་གི་རྩ་བའི་བླ་མ་དང་། རྩ་བའི་བླ་མས་གསུངས་པའི་གི་དམ་པའི་ཆོས་དང་། བརྒྱུད་པའི་བླ་མ་ནས་བརྒྱུད་པའི་དམ་པའི་ཆོས་དེ་ལ། སེམས་ཀྱི་སྟེང་ནས་མོས་པ་ཆེན་པོ་ཅིག་དགོས་པ་ཅིག་དང་། དེ་ནས་མོས་པ་ཆེན་པོ་དེ་ཡང་རང་བཞིན་གྱི་མོས་པ་ཙམ་མ་ཡིན་པ། དེ་ནས་ད་རང་གཞན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྐྱབས་ཐུབ་པའི་གི་ནུས་པ་ཁྱད་པར་ཅན་དང་ཕན་ཡོན་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་ཡིན་སྙམ་པའི། དེ་ནས་གུས་པ་དང་བཅས་པ་སྟེ། ད་མོས་པ་དང་གུས་པ་གཉིས་པོ་དེ་ནི། དེ་ནི་སྒོམ་གྱི་མགོ་བོའམ་བོགས་འདོན་ལྟ་བུ་ཡིན་པས། ད་དང་པོ་སྒོམ་གྱི་མགོ། དང་པོ་སྒོམ་ཡག་པོ་ཅིག་ཨེ་ཡོང་མི་ཡོང་གི་མགོ་དེ་ད་མོས་གུས་ལ་རག་ལས་པ་ཅིག་དང་། དེ་ནས་དེ་ཡང་སྒོམ་དེ་ཡག་པོ་ཅིག་མ་བྱུང་བའི་སྐབས་སུ་ལ་རིམ་གྱིས་རིམ་གྱིས་བོགས་འདོན་ནས་གོང་འཕེལ་དུ་གཏོང་བ་དང་ཇེ་འཇིགས་ལ་གཏོང་བར་བྱེད་པ་དེ་ད་མོས་གུས་ཡིན་པའི་ཕྱིར་ན། སྤྱིར་དུ་རང་གི་བླ་མ་དང་། དེ་བཞིན་དུ་བརྒྱུད་པའི་བླ་མ་ད་ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་རིམ་པ་བཞིན་དུ་གསན་པའི་བཀའ་བརྒྱུད་ཀྱི་བླ་མ་རྣམས་ལ། དེ་ནས་སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བ། ད་རང་གི་བླ་མ་སངས་རྒྱས་སུ་མཐོང་ན་བླ་མ་སངས་རྒྱས་ཀྱི་བྱིན་རླབས་འཇུག་པ་དང་། དེ་ནས་དེ་བཞིན་དུ་བླ་མ་དེ་ལས་གཞན་ཙམ་གྱིས་མཐོང་ན་དེ་ལས་གཞན་ཙམ་གྱི་བྱིན་རླབས་འཇུག་པ་ཡིན་པའི་ཕྱིར་ན། སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བར། རེ་ལྟོས་བཅས་ནས་གསོལ་བ་སྙིང་ཐག་པ་ནས་འདེབས་དགོས་པ་སྟེ། ད་ལྟ་མོས་གུས་སྒོམ་གྱི་མགོ་བོ་མོས་གུས་སྒོམ་གྱི་བོགས་འདོན་ཡིན་པའི་ཕྱིར་ན། དུས་དང་རྣམ་པ་རྒྱུན་དུ་ལ་དེ་ནས་རང་གི་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཐམས་ཅད་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་གསོལ་བ་འདེབས་དགོས་པ་ཅིག་ཡིན། ད་དེའི་རྗེས་སུ་ལ་སྒོམ་སྐྱོང་གི་ཚུལ་དེ། དེ་ནས་ཡེངས་མེད་སྒོམ་གྱི་དངོས་གཞི་ཞེས་གསུངས་པ་རེད་ལ། ཡེངས་མེད་སྒོམ་གྱི་དངོས་གཞི་དེ་ད་རང་གི་སེམས་དེ་གཞན་དུ་མ་ཡེངས་པ་ཅིག་གལ་ཆེ་བ་རེད་ལ། དེ་ནས་དེའི་ཕྱིར་ན་ཡེངས་པ་མེད་པ་དེ་གང་གིས་བྱེད་པ་རེད་ཟེར་ན། ཡེངས་པ་མེད་པ་དེ་དྲན་པ་དང་ཤེས་བཞིན་གཉིས་ཀྱིས་བྱེད་ཐུབ་ཀྱི་ཡོད་རེད་ལ། དེ་ནས་དེ་དྲན་པ་དང་ཤེས་བཞིན་གཉིས་པོ་དེ་སྒོམ་གྱི་བྱ་ར་བའམ། ད་ང་རང་གིས་སྒོམ་ཡག་པོ་ཅིག་རྒྱག་ཐུབ་ཀྱི་ཨེ་འདུག་མི་འདུག་ལྟ་བུའི་གི་བྱ་ར་བའམ། དངོས་གཞི་ལྟ་བུ་ཅིག་ཡིན་པས། ཐུན་གྱི་དུས་མིན་པ་ད་དེ་ལ་དུས་རྒྱུན་དུ་བརྩོན་འགྲུས་བརྩམ་དགོས་པ་དེ་ཡང་། སྤྱིར་དུ་ད་ང་རང་ཚོ་གི་ཐུན་གྱི་དུས་ལ་བརྩོན་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཐུན་གྱི་དུས་མ་ཡིན་པ་བཞིན་བློས་གཏོང་མི་བྱ་བར། ད་ཐུན་གྱི་སྐབས་སུ་ལ་ང་རང་གི་རིག་པ་བསྒྲིམས་ནས་སྒོམ། གཞན་ཐུན་མཚམས་ལ་སོགས་པའི་སྐབས་སུ་ལ་དེ་ནི་སྒོམ་དེ་བློས་བཏང་ནས་སྒོམ་མི་བྱ་བར། དུས་དང་གནས་སྐབས་ཐམས་ཅད་དུ་ད་དེ་ལྟ་བུ་མི་བྱ་བར། བློས་གཏོང་བ་མི་བྱ་བར། ཡང་ནས་ཡང་དུ་དེ་ནི་དྲན་པ་སྒོམ་གྱི་བྱ་ར་དེ་དུས་རྟག་ཏུ་བསྟེན་ནས། དེ་ནི་ང་རང་གི་མཉམ་གཞག་གི་ཏིང་ངེ་འཛིན་སྒོམ་པའི་དུས་ཡིན་ན་ཡང་འདྲ། དེ་བཞིན་དུ་རྗེས་ཐོབ། ད་དེ་ལྟ་བུ་མཉམ་གཞག་གི་ཏིང་ངེ་འཛིན་མི་སྒོམ་པའི་གནས་སྐབས་ཡིན་ན་ཡང་འདྲ་སྟེ། དུས་དང་རྣམ་པ་ཐམས་ཅད་དུ་གནས་ལུགས་ཀྱི་དྲན་པ་དང་མ་བྲལ་བར། སེམས་ཀྱི་གནས་ལུགས་དེ་དྲན་པ་དང་མ་བྲལ་བ་ལ་དུས་རྒྱུན་དུ་བསླབ་དགོས་པ་ཡིན་གསུང་བ་ཡིན་ས་རེད་ལ། ད་དེའི་གི་ཡེངས་མེད་སྒོམ་གྱི་དངོས་གཞི་གསུང་བ་རེད། ད་འདི་ན་ལ་ཁ་བསྐང་ཡ་དེ། དེ་ནི་སྙིང་རྗེ་སྒོམ་གྱི་ཁྲིད་ལན་རེད་ལ། ད་དེ་ལྟ་བུ་ང་རང་གིས་དང་པོ་ ཞེན་ལོག་སྒོམ་གྱི་རྐང་པ་ལ་བརྟེན་པ། དེ་ནས་མོས་གུས་སྒོམ་གྱི་མགོ་བོ་ལ་བརྟེན་པ། དེ་ནས་ཡེངས་མེད་སྒོམ་གྱི་དངོས་གཞི་སྐྱོང་ནས་ཉམས་ལེན་བྱེད་པ་དེའི་གི་དོན་དག་འདྲ་པོ་དེ། རང་ཉིད་གཅིག་པུ་ཞི་བདེ་དོན་དུ་གཉེར་བ། དེ་ནས་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་དམན་པའི་གི་ལུགས་ལྟ་བུ་ཅིག་དང་། ཐེག་པ་དམན་པའི་གི་ཉམས་ལེན་ལྟ་བུ་ཅིག་མ་ཡིན་པར། དེ་ནི་གདུལ་བྱ་གཞན་དོན་ཅིག་ཡོང་དགོས་ཀྱི་ཡོད་རེད། གཞན་ལ་ཕན་དགོས་ཀྱི་ཡོད་རེད་ལ། དེ་ནི་གཞན་ལ་ཕན་པར་བྱེད་པའི་གི་ཐབས་དེ་གང་དེ་ཡིན་ན་སེམས་ཅན་ཐམས་ཅད་ལ་སྙིང་རྗེ་དེ་དགོས་ཀྱི་ཡོད་རེད། སྙིང་རྗེ་དེ་བྱུང་ན་སེམས་ཅན་ལ་ཕན་ཐོགས་པ་དང་། སྙིང་རྗེ་དེ་མ་བྱུང་ན་སུ་ལ་ཡང་ཕན་ཐོགས་པར་མི་འགྱུར་བ་ཡིན་པའི་ཕྱིར་ན། སྒོམ་གྱི་ཕྲིན་ལས་དེ་སྙིང་རྗེ་ལ་བྱ་སྟེ། སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་འདོད་ཀྱི་བྱམས་པ་དང་། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེ་བཞིན་དུ་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ལ་བཀོད་འདོད་ཀྱི་བྱང་ཆུབ་ཀྱི་སེམས་སྒོམ་ཞིང་། དེ་ནས་ང་རང་གིས་དགེ་བའི་རྩ་བ་ཅིག་བསགས་ན། དེ་ནི་དེ་ང་རང་གི་དོན་དུ་མ་ཡིན་པར། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པ་དང་བདེ་བ་ལ་བཀོད་པའི་ཆེད་དུ་བསྔོ་བ་ཡིན་བསམ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱེད་པ་ཅིག། དེ་ནས་དེ་དགེ་བ་དེ་ལྟ་བུའི་གི་བསྔོ་བ་བྱེད་པ་དེ་ཡང་དགེ་བ་བསྔོ་བ་ཙམ་མ་ཡིན་པ། སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་གྲོལ་བ་དང་། གཏན་གྱི་བདེ་བ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དང་། དེ་ནས་གནས་སྐབས་ཙམ་དུ་ཡང་ད་ཟས་གོས་ནོར་ལོངས་སྤྱོད་ལ་སོགས་པ་བདེ་སྐྱིད་ཕུན་སུམ་ཚོགས་པ་དང་ལྡན་པར་ཤོག་བསམ་པའི་སྨོན་ལམ་གྱི་སྐྱབས་འོག་ཏུ་བཅུག། ད་བསྔོ་བ་དང་སྨོན་ལམ་གྱི་སྐྱབས་འོག་ཏུ་བཅུག་ནས། དེ་ནས་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པ་ཅིག་དང་སྡུག་བསྔལ་དང་བྲལ་བ་ཅིག་གི། དེ་ནས་སེམས་བསྐྱེད་རྒྱ་ཆེན་པོ་བྱེད་དགོས་པ་ཅིག་དང་། རང་དེ་བཞིན་དུ་ད་ལྟ་སྤྱོད་ལམ་གྱི་དབང་དུ་བྱས་ན། དེ་ནི་གཙོ་བོ་སྒོམ་ཞེས་པ་དེ་རང་གི་སྒོམ་མཐར་ཕྱིན་ནས་ཡག་པོ་ཅིག་དང་པོ་ཡོང་དགོས་ནས། དེ་ནི་དེའི་རྗེས་སུ་ལ་གཞན་དོན་བྱེད་པ་དེ་ཤུགས་ལ་ཡོང་བ་རེད་དེ། ཡིན་ན་ཡང་རང་སྒོམ་མཐར་མ་ཕྱིན་པར། དེ་ནི་རང་གིས་གཞན་ལ་སྒོམ་བསྟན་པ་དང་། གཞན་ལ་སྒོམ་སྤེལ་བའི་གི་གཞན་དོན་ལྟར་སྣང་བ་དེ་ད་དེ་དངོས་གནས་གཞན་དོན་བྱེད་པ་ལྟ་བུ་ཅིག་ལ་མཐོང་གི་རེད་དེ། ཡིན་ན་ཡང་དེ་གཞན་དོན་བྱེད་པ་ལྟ་བུ་ཅིག་རེད་མ་གཏོགས་དངོས་གནས་ཀྱི་ཕ་རོལ་པོ་དེ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་མི་འབྱུང་བ་ཅིག་ཡིན་པའི་ཕྱིར་ན། གཞན་དོན་ལྟར་སྣང་བ་ཡིན་ལ། གཞན་དོན་ལྟར་སྣང་བ་དེ་བདུད་ཀྱི་བར་ཆད་དུ་བཟུང་ལ། ད་དེ་ལྟ་བུ་གི་དེ་ནི་རང་བཞིན་གྱི་དོན་མི་འགྲུབ་པའི་བདུད་ཀྱི་བར་ཆད་ལྟ་བུ་ཅིག་ལ་བཟུང་ལ། དབེན་པ་བསྟེན། དེ་ནི་དེའི་ཕྱིར་དུ་ལ་དུས་རྒྱུན་དུ་དབེན་པ་བསྟེན་ཞེས་གསུངས་མཛད་པ་དང་། དེ་ནས་ད་དེ་ལ་ཡང་ཏིང་ངེ་འཛིན་སྒོམ་པ་དེ། དེ་ལ་བརྟེན་ནས་ད་ལྟ་གཙོ་ཆེ་བ་ལས་དང་པོ་པ་ཐམས་ཅད་ཀྱིས་དེ་ནི་ང་རང་ཚོ་དེ་ནས་བསྔོ་བ་དང་སྨོན་ལམ་གྱི་སྐྱབས་འོག་ཏུ་བཅུག་པ་དེ་གལ་ཆེ་བ་ཡིན་པར་བསྟན་པར་མཛད་པ་རེད། ད་དེའི་རྗེས་སུ་ལ་སྒོམ་གྱི་གོ་ཆ་ཁྲེལ་དང་ངོ་ཚ་བ་ལ་བྱ་སྟེ་གསུངས་ཏེ། དེ་ནས་སྒོམ་དེ་གི་རང་གི་སྤྱོད་ལམ་མ་ནོར་བ་དང་སྤྱོད་ལམ་ངན་པ་ལས་སྲུང་ཐུབ་པ་དང་། དེ་ནས་ད་དེ་བཞིན་དུ་ཉམས་ལེན་ལ་བརྩོན་འགྲུས་བྱེད་ཐུབ་པ་བཅས་གལ་ཆེ་གི་ཡོད་རེད་ལ། དེ་ལྟ་བུའི་སྐྱོན་གྱི་དྲི་མས་མ་གོས་པར་སྲུང་བར་བྱེད་པའི་གོ་ཆ་ལྟ་བུ་དེ་གང་ཡིན་ཞེ་ན། རང་ངོས་ནས་རང་ངོས་ལ་བརྟེན་ནས་ངོ་ཚ་བ་དང་གཞན་ངོས་ལ་བརྟེན་ནས་ཁྲེལ་ཡོད་པ་དེ། ངོ་ཚ་བ་དང་ཁྲེལ་ཡོད་པ་དེ་སྒོམ་གྱི་གོ་ཆ་དེ་ལ་སྒོམ་གྱི་གོ་ཆ་བྱ་སྟེ། ནང་རང་སེམས་དཔང་པོར་བཞག་ཅིང་། ད་དེ་ལ་ཡང་ད་ལྟ་ང་རང་གིས་ཆོས་ཡག་པོ་ཅིག་ཉམས་ལེན་བྱེད་ཀྱི་འདུག་ག་མི་འདུག་ག་ཡག་པོ་བརྟག་དཔྱད་བྱེད་ཡག་དེ་ག་ན་བསྟེན་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ད་དེ། རང་སེམས་དཔང་པོར་བཞག་སྟེ། ད་ང་རང་གིས་ཡག་པོ་བྱེད་ཀྱི་ཨེ་འདུག་མི་འདུག་ང་རང་གིས་ཧ་གོ་བ་ཅིག་ཡིན་པའི་ཕྱིར་ན། རང་སེམས་དཔང་པོར་བཞག་ཅིང་། ཕྱི་ནས་བླ་མ་དཀོན་མཆོག་དང་མཆེད་གྲོགས་ཀྱིས་མི་ཁྲེལ་བ། དེ་ནི་ཕྱི་ནས་ཡིན་ན་ཡང་བླ་མའི་གིས་མི་ཁྲེལ་བ་ཅིག་དང་། དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་དགོངས་པ་དང་མི་ཁྲེལ་བ་ཅིག་དང་། མཆེད་གྲོགས་རྣམས་ཀྱིས་ཀྱང་མི་ཁྲེལ་བ། ཡིད་ཆེས་པ་ཅིག་དགོས་ཀྱི་ཡོད་རེད། ཡིད་ཆེས་པ་ཅིག་དགོས་པ་ཙམ་དུ་ཡང་མ་ཟད། རི་མཚམས་དང་འདག་སྦྱར་དང་སྣ་གཅིག་སོགས་ཀྱི་སྒོ་ནས་སྒོམ་ལ་ནན་ཏན་དུ་བྱ་བ་དེ་གལ་ཆེ་བ་ཡིན་ཞེས་པ་དེ་ད་སྤྱིར་སྒོམ་སྐྱོང་ཚུལ། དེ་ནས་ད་དེ་ཡང་སྤྱི་བཏང་གི་སྒོམ་སྐྱོང་དགོས་ཀྱི་ཡོད་པ། སྒོམ་སྐྱོང་བ་དེ་ལ་ཡང་ཞེན་ལོག་སྒོམ་གྱི་རྐང་པ། མོས་གུས་སྒོམ་གྱི་མགོ་བོ། ཡེངས་མེད་སྒོམ་གྱི་དངོས་གཞི། དེ་ནས་དེ་བཞིན་དུ་སྙིང་རྗེ་སྒོམ་གྱི་ཕྲིན་ལས། དེ་ནས་ངོ་ཚ་བ་དང་ཁྲེལ་ཡོད་པ་དེ་སྒོམ་གྱི་གོ་ཆ་སྟེ། རྣམ་པ་ལྔ་ལ་བརྟེན་ནས། དེ་ནས་ད་དེ་སྒོམ་ལ་ནན་ཏན་དུ་བྱ་དགོས་པ་ལ་བརྩོན་དགོས་པ་ཡིན་ནོ་ཞེས་པས། ད་སྤྱིར་སྒོམ་སྐྱོང་ཚུལ་དེ་ཞུས་པ་རེད། ད་དེའི་རྗེས་སུ་གཉིས་པ་ཁྱད་པར་མཉམ་རྗེས་སུ་སྐྱོང་ཚུལ་ནི། ཁྱད་པར་མཉམ་གཞག་དང་རྗེས་ཐོབ་ཀྱི་སྐབས་སུ་ལ་སྒོམ་སྐྱོང་བའི་ཚུལ་དེ་ད་དེ་སྤྱིར་བཏང་གི་སྒོམ་སྐྱོང་དགོས་ཀྱི་ཡོད་པ་རེད་ལ། སྒོམ་སྐྱོང་བའི་སྐབས་སུ་ལ་ཡང་མཉམ་གཞག་གི་སྐབས་སུ་ལ་ག་འདྲ་བྱས་ནས་སྐྱོང་དགོས་ཀྱི་ཡོད་པ་དང་རྗེས་ཐོབ་ཀྱི་སྐབས་སུ་ལ་ག་འདྲ་བྱས་ནས་སྐྱོང་དགོས་ཀྱི་ཡོད་པ་དེ་བསྟན་གནང་བ་རེད་ལ། དེ་ཡང་སྒོམ་སྣ་ཟིན་ཙམ་ནས་རྩེ་གཅིག་ཆེན་པོའི་བར་དུ་ཟེར། ད་དང་པོ་སྒོམ་སྣ་ཟིན་པ་ཙམ་ལས་དང་པོ་པ་ནས་བཟུང་སྟེ་རྩེ་གཅིག་ཆེན་པོའི་བར་དུ་རང་ཁའི་མཉམ་རྗེས་ཙམ་ལས་མཉམ་རྗེས་མཚན་ཉིད་པ་མེད་པར་བཤད་ཅིང་ཟེར། ད་རང་ཁའི་མཉམ་རྗེས་དེ་ད་ང་རང་གི་ཏིང་ངེ་འཛིན་སྒོམ་པ་དེ་ལ་མཉམ་གཞག་ཟེར་མ་ཡིན་ཏོ། ཏིང་ངེ་འཛིན་ལས་ལྡང་ནས་འགྲོ་འདུག་ཟ་ཉལ་གྱི་སྤྱོད་ལམ་བྱེད་པའི་སྐབས་སུ་ལ་རྗེས་ཐོབ་ཞེས་མིང་བཏགས་པ་ཙམ་ཞིག་ལས། མཉམ་རྗེས་མཚན་ཉིད་པ་ད་དངོས་གནས་ཀྱི་མཚན་ཉིད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་ནས་ཉམས་སུ་ལེན་པ་གཅིག་དང་། རྗེས་ཐོབ་མཚན་ཉིད་པ་དེའི་ངོ་བོ་སྐྱོང་ནས་ད་འགྲོ་འཆག་ཉལ་འདུག་ལ་སོགས་པའི་སྤྱོད་ལམ་བྱེད་པ་དེ་མེད་པར་བཤད་ཅིང་། ད་བཏགས་པ་བ་ཙམ་ཞིག་ལ། མཉམ་གཞག་དང་མཉམ་གཞག་ཀྱང་བཏགས་པ་བ་ཙམ་ཞིག་མཉམ་གཞག་བཏགས་པ་བ་ལ་བརྟེན་ནས་རྗེས་ཐོབ་ཀྱང་བཏགས་པ་བ་ཙམ་ཞིག་མ་གཏོགས། མཉམ་གཞག་མཚན་ཉིད་པ་དང་རྗེས་ཐོབ་མཚན་ཉིད་པ་ནི་མེད་པར་བཤད་ཅིང་། འོན་ཀྱང་སྒོམ་སྐྱོང་བ་ལ་སྤྱིར་ད་དེ་ལྟ་བུ་དངོས་སུ་མཚན་ཉིད་པ་ཅིག་མེད་ན་ཡང་མེད་མོད་ཀྱི། འོན་ཀྱང་སྒོམ་སྐྱོང་བ་ལ་སྤྱིར་རང་རིག་གི་དྲན་པ་མ་ཡེངས་ན། ད་རང་གི་སེམས་དེ་དེ་ནི་དྲན་པས་བསྐྱོད་ནས་དྲན་པ་དེ་མ་ཡེངས་ན་ཐམས་ཅད་སྒོམ་ཡིན་པས། ཐམས་ཅད་སྒོམ་ཡིན་པས་སྤང་བླང་མེད་ཀྱང་རྟོགས་པའི་མཉམ་གཞག་སྐྱོང་བ་དང་། རྟོགས་པའི་མཉམ་རྗེས་མ་འདྲེས་ཀྱི་བར་དུ། སྤང་བླང་མེད་ཀྱང་རྟོགས་པའི་མཉམ་རྗེས་མ་འདྲེས་ཀྱི་བར་དུ། ད་དེ་མཐར་ཐུག་གི་མཉམ་གཞག་དང་རྗེས་ཐོབ་གཉིས་པོ་དེ་སྒོམ་མེད་ཀྱི་སྐབས་སུ་ལ་མ་འདྲེས་ཀྱི་བར་དུ། ཐུན་གྱི་དངོས་གཞི་མཉམ་གཞག་ཏུ་བྱས་ལ། ད་གཙོ་བོ་དེ་མཉམ་གཞག་བྱས་ལ། ངོ་བོ་རྩེ་གཅིག་ཏུ་སྐྱོང་བ། ད་དེའི་གི་སྐབས་སུ་ལ་ཐུན་གྱི་དངོས་གཞི་མཉམ་གཞག་ཏུ་བྱས་པའི་སྐབས་སུ་ལ་སེམས་ཀྱི་ངོ་བོ་དེ་མ་ཡེངས་པར་རྩེ་གཅིག་ཏུ་སྐྱོང་བ་དེ་ལ། ད་དངོས་གནས་ཀྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་ན་ཡང་རུང་། རྟོགས་པ་ཁྱད་པར་ཅན་རྒྱུད་ལ་མ་སྐྱེས་ན་ཡང་རུང་སྟེ། ད་དེ་ལ་སྒོམ་གྱི་དངོས་གཞི་བྱ་བ་ཡིན་ན། དེ་ནས་ད་དེའི་ཏིང་ངེ་འཛིན་དེ་ལས་ལྡང་སྟེ་ཐུན་མཚམས་རྗེས་ཐོབ་ཏུ་བྱས་ལ། ཐུན་མཚམས་ཀྱི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་དེ་རྗེས་ཐོབ་ཏུ་བྱས་ལ། ད་དེ་ལ་ད་ལྟ་མཉམ་གཞག་གི་སྐབས་སུ་ལ་གཙོ་བོ་རྩ་བ་སེམས་ཀྱི་གནས་ལུགས་དེ་ལ་སྒོམ་པར་བྱེད་པ་དང་། དེ་ནས་རྗེས་ཐོབ་ཏུ་དེ་ནས་རྟོག་པ་ལམ་དུ་ཁྱེར་བ་དང་སྣང་བ་ལམ། རྣམ་རྟོག་ལམ་དུ་ཁྱེར་བ་དང་སྣང་བ་ལམ་དུ་ཁྱེར་བ་གཉིས་དེ་རྗེས་ཐོབ་ཀྱི་སྐབས་སུ་ལ་གཙོ་བོར་བྱེད་དགོས་པ་གཅིག་སྟེ། དེ་ནས་ད་དེ་ད་ལྟ་སེམས་ཉིད་ལྷན་ཅིག་སྐྱེས་པ་དེ་མཉམ་གཞག་གི་སྟེང་དུ་སྒོམ་དགོས་པ་གཅིག་དང་། དེ་ནས་རྗེས་ཐོབ་ཀྱི་སྐབས་སུ་ལ་རྣམ་རྟོག་ལམ་དུ། རྣམ་རྟོག་ལྷན་ཅིག་སྐྱེས་པ་དང་སྣང་བ་ལྷན་ཅིག་སྐྱེས་པ་གཉིས་དེ་ལམ་དུ་ཁྱེར་ནས་ཁྱེར་བར་མཛད་པ་དེ། ད་སྒྲུབ་བརྒྱུད་ཀྱི་རིང་ལུགས་ཕལ་ཆེར་གྱི་དགོངས་པ་ལ་གོ་ཞིང་། ད་དེ་གཙོ་བོ་དེ་འདྲ་བྱས་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། ཉམས་སུ་ལེན་གྱི་ཡོད་རེད་ལ། དེ་ནི་དེ་ཉམས་སུ་དེ་ལྟར་དུ་ལེན་དགོས་ཀྱི་ཡོད་རེད། གང་ཟག་ཤས་ཆེ་བ་ལ་རེ་ཞིག་སྒོམ་བྱེད་ཀྱང་འདི་ཆེ་བར་སྣང་བས། ད་མང་ཆེ་ཤོས་ལ་འདི་འདྲའི་ཟེར་མཉམ་གཞག་དང་རྗེས་ཐོབ་གཉིས་ཟེར། མཉམ་གཞག་གི་སྐབས་སུ་ལ་སེམས་ཉིད་ལྷན་ཅིག་སྐྱེས་པ་སྒོམ། དེ་ནས་ཐུན་མཚམས་ཀྱི་སྐབས་སུའང་རྗེས་ཐོབ་ཀྱི་སྐབས་སུ་ལ་རྣམ་རྟོག་ལྷན་ཅིག་སྐྱེས་པ་དང་སྣང་བ་ལྷན་ཅིག་སྐྱེས་པ་གཉིས་དེ་གཙོ་ཆེ་བར་སྒོམ་ན། དེ་ནས་སྒོམ་བྱེད་ཀྱང་འདི་ཆེ་བར་སྣང་བས་དེ་ལྟར་བཤད་པར་བྱ་སྟེ། དེ་ལ་ངོ་བོ་སྐྱོང་ཐབས་ལ། ད་ད་ལྟ་དང་པོ་མཉམ་གཞག་གི་སྐབས་སུ་ལ་སྒོམ་ཡག་དེ་ལ་ངོ་བོ་སྐྱོང་བའི་གི་ཐབས་རེད་ལ། ངོ་བོ་སྐྱོང་བའི་གི་ཐབས་དེ་ལ། དེ་ནས་ད་ད་ལྟ་རྣམ་པ་དགུ་འཚལ་བར་མཛད་པ་རེད། དེ་ནས་རྣམ་པ་དགུ་འཚལ་བ་དེ་ལ་དང་པོ་ངོ་བོ་སྐྱོང་ཐབས་དེ་སོ་མ་ རང་དང་ལྷུག་པ་གསུམ་དུ་བཞག་པར་བཤད་པ་ལས། ད་དེ་སོ་མ་ཞེས་པ་དེ་ལུས་ཀྱི་གནད་དང་། སོ་མ་ཞེས་པ་དེ་ལ་ལུས་ཀྱི་གནད་དང་ངག་གི་གནད་དང་སེམས་ཀྱི་གནད་དེ་རྣམ་པ་གསུམ་ཡོད་པའི་ནང་ནས། ད་དང་པོ་ལུས་ཀྱི་གནད་དེ་ཁོང་གློད་ལ། དེ་ནས་ད་སྤྱིར་བཏང་གི་འོག་ནས་བསྟན་པ་ལྟར་དུ། རྣམ་སྣང་གི་ཆོས་བདུན་དང་ལྡན་པ་ཅིག་བཞུགས་དགོས་ཀྱི་ཡོད་ན་ཡང་། རྩ་དང་རྒྱུས་པ་ལ་སོགས་པ་བསྒྲིམས་བཞག་པ་འདྲ་བོ་ཅིག་མ་ཡིན་པར། ལུས་ཀྱི་གནད་ཁོང་གློད་དེ་སྒོམ་དགོས་པ་ཡིན་པ་དེ། ད་དེ་ལ་ལུས་སོ་མ། ད་དེ་བཞིན་དུ་ལ་ངག་སོ་མ་དེ། གནད་རླུང་མི་བཙིར། དེ་ནས་ད་ཤ་རེ་བསྡམས་བཞག་པ་འདྲ་བོ་དེ་འདྲ་མ་ཡིན་པ། ལྷོད་པོ་ལ་བཞག་དགོས་པ་ཡིན་པའི་ཕྱིར་ན། ད་དེ་ངག་གི་གནད་རེད། ད་སེམས་ཀྱི་གནད་དེ་གང་ལ་ཡང་རྟེན་མི་བཅའ་བར། ད་དམིགས་པའི་གི་རྟེན་དེ་ཁ་སང་རྟེན་བཅས་དང་རྟེན་མེད་དང་མཚན་བཅས་དང་མཚན་མེད་རྣམ་པ་འགའ་ཞིག་ཡོད་པའི་ནང་ནས། ད་སེམས་ཀྱི་གནད་གང་ལ་ཡང་རྟེན་མི་བཅའ་བར་རྩིས་གདབ་མེད་པར་བཞག་ད་འདི་ཡིན་འདི་མིན་བསམ་པའི་གི་རྩིས་གདབ་མེད་པར་བཞག་དགོས་པ་ཡིན་ཟེར་བ་དེ། ད་སོ་མ་ལ་རྣམ་པ་གསུམ་བསྟན་པ་རེད། ད་གཉིས་པ་དེ་རང་ཐང་གསུང་གི་ཡོད་རེད་ལ། རང་ཐང་ལ་སེམས་རང་ལུགས་སུ་བཞག་དེ་ནས་སེམས་རང་ལུགས་སུ་བཞག་པ་དེ། ད་ཁོ་རང་གི་གནས་ལུགས་སྟོང་པ་ཡིན་ན་ཁོ་རང་གི་གནས་ལུགས་དེ་ངོ་བོ་སྟོང་པའི་ངང་དུ་བཞག་ཁོ་རང་གི་ངོ་བོ་དེ་གསལ་བ་ཡིན་ན་གསལ་བའི་ངང་དུ་བཞག་པ་མ་གཏོགས། དེ་ནས་སྟོང་པ་མ་ཡིན་པ་ལ་སྟོང་པར་བཟོ་བ་ལྟ་བུ་དང་། གསལ་བ་མ་ཡིན་པ་ལ་གསལ་བར་བཟོ་བ་ལྟ་བུ་དེ་མ་ཡིན་པར། དེ་ནས་སེམས་རང་ལུགས་སུ་བཞག་ད་དེ་སེམས་ཁོ་རང་ལ་མཚན་ཉིད་ག་འདྲ་ཡོད་པ་དེ་ལ་བཅོས་བསྒྱུར་དང་བཟང་ངན་གྱི་རྣམ་རྟོག་མེད་པར་རང་ལུགས་སུ་བཞག་དགོས་པ་ཡིན། ད་དེ་བཞིན་དུ་ལ་གཉིས་པ་དེ་ངོས་བཟུང་མེད་པར་བཞག་ཞེས་པ་དེ། ད་དེ་ལྟ་བུ་རང་ལུགས་སུ་བཞག་པ་དེ་ཡང་སྤྱིར་བཏང་གི་ད་རང་ལུགས་ག་འདྲའི་རང་གི་གནས་ལུགས་ག་འདྲ་ཡོད་པ་དེའི་སྟེང་དུ་མཉམ་པར་བཞག་པ་རེད་ལ། དེ་ནི་དེ་བཞག་པ་དེ་རང་གི་གནས་ལུགས་དེ་ཡང་དེ་ནི་ངོས་བཟུང་མེད་པ་ཅིག་ཡིན་པ་དེའི་ཕྱིར་ན་ངོས་བཟུང་མེད་པར་མཉམ་པར་བཞག་དེ་ནི་ད་དེ་ལྟ་བུ་དེ་ནི་རང་ལུགས་སུ་བཞག་པ་དང་ངོས་བཟུང་མེད་པར་བཞག་པ་དེ་ཡང་དེ་ནི་བློ་རྣམ་གཡེང་གི་དབང་དུ་ཤོར་ན་མི་ཡོང་བ་ཡིན་པའི་ཕྱིར་ན་མ་ཡེངས་པར་བཞག་པ་དེ་ད་རང་ཐང་ལ་བཞག་ཐབས་རྣམ་པ་གསུམ། ད་དེའི་རྗེས་སུ་ལ་གསུམ་པ་དེ་ལྷུག་པར་བཞག་པ་རེད་ལ། ལྷུག་པ་ལ་ཡང་དགག་སྒྲུབ་མེད་པར་བཞག་ད་དེ་སྐྱོན་གྱི་ཆ་རེད་བསམ་ནས་ཕར་བཀག་པ་དང་། དེ་ཡོན་ཏན་གྱི་ཆ་རེད་བསམ་ནས་ཚུར་སྒྲུབ་པ། སྒྲུབ་པ་མེད་པར་མཉམ་པར་བཞག་དགོས་པ་གཅིག་དང་། དེ་ནས་ད་དེ་དགག་སྒྲུབ་མེད་པ་གཅིག་དང་། ད་འབད་རྩོལ་མེད་པར་ད་རང་གིས་འབད་ནས་རྩོལ་བ་བྱས་ནས་གསར་པ་གཅིག་མ་ཡིན་པ་གཅིག་གསར་པ་གཅིག་ཐོབ་པར་བྱ་བའི་ཕྱིར་དུ་ལ་འབད་རྩོལ་མི་བྱེད་པར་ཞེས་པ་དེ། ད་ལྷུག་པ་གི་བཞག་ཐབས་གཉིས་པ། ད་ཚོགས་དྲུག་རང་བབས་སུ་བཞག་པ་སྟེ། ད་རྣམ་པར་ཤེས་པ་ཚོགས་དྲུག་པོ་དེ་ཡང་མཐོང་ན་མཐོང་། མ་མཐོང་ན་མ་མཐོང་། མཐོང་ན་མ་མཐོང་བའི་ཐབས་མི་བྱེད་པ། མ་མཐོང་ན་མཐོང་བའི་ཐབས་མི་བྱེད་པ་ལ་སོགས་པའི་སྒོ་ནས་ཚོགས་དྲུག་རང་བབས་སུ་བཞག་པ་སྟེ། མདོར་ན། ད་སོ་མ་ལ་གསུམ། དེ་ནས་རང་ཐང་ལ་གསུམ། ལྷུག་པ་ལ་གསུམ་སྟེ་གནད་དགུར་ཕྱེ་བའམ། ཞེས་ད་བཞག་ཐབས་རྣམ་པ་དགུ་ཡི་དབང་དུ་བྱས་ཏེ་བསྟན་པར་མཛད་པ་རེད། ད་དེ་བཞིན་དུ་རྩིས་གདབ་མེད་པར་རང་ལུགས་སོ་མར་བཞག་དགག་སྒྲུབ་ཀྱིས་མ་བཅོས་པར་རང་གར་བཞག་རྩོལ་སྒྲུབ་མི་བྱ་བར་ལྷུག་པར་བཞག་པ་སྟེ་གནད་གསུམ་དང་ལྡན་པར་བྱ་གསུངས་རྒྱུ་དེ་ལ། ད་རྩིས་གདབ་མེད་པ་འདི་དང་འདི་ལྟ་བུ་ཅིག་བཟོ་གི་ཡིན། འདི་ལྟ་བུ་ཅིག་དགོས་ཀྱི་འདུག་བསམ་པ་ལྟ་བུ་གི་རྩིས་གདབ་མེད་པར་སེམས་རང་བབས་སེམས་རང་ལུགས་སོ་མར་བཞག་པ་དང་། དགག་སྒྲུབ་ཀྱིས་མ་བཅོས་པར་རང་གར་བཞག་པ་དེ་ནི་དགག་པ་དང་སྒྲུབ་པ་གང་ཡང་མི་བྱེད་པར་རང་གར་བཞག་པ་དང་། རྩོལ་སྒྲུབ་མི་བྱ་བ་ད་གསར་པ་ཅིག་འཚོལ་བ་དང་སྒྲུབ་པར་མི་བྱ་བ་ལྷུག་པར་བཞག་པ་སྟེ། ད་དེ་ལ་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་གི་ཐབས་གནད་རྣམ་པ་གསུམ་དང་ལྡན་པར་བྱའོ། ད་དེ་གནད་རྣམ་པ་གསུམ་དང་ལྡན་པ་དང་དེ་ནི་ད་བཞག་ཐབས་ཀྱི་གནད་དགུར་ཕྱེ་བ་ད་གང་ལྟར་ཡང་སྐབས་འདིར་དེ་དག་ཀྱང་དཔེར་ན་ད་དཔེ་ལ་བརྟེན་ནས་གོ་བདེ་བ་འདྲ་པོ་ཅིག་ཡོང་བ་ཡིན་པའི་ཕྱིར་ན། ནམ་མཁའ་ལྟར་དཔངས་བསྟོད་དེ་ཟེར། ད་ནམ་མཁའ་དེ་ཤིན་ཏུ་མཐོ་བ་ཡོད་པ་དེ་བཞིན་དུ་ཡར་དཔངས་ཏེ་མཐོ་རུ་བཏང་ནས། སྣང་བ་གུ་ཡངས་སིང་ངེ་བ་ལ་བཞག་ཟེར། སྣང་བ་གུ་ཡངས་པོ་ཅིག་གི་ངང་ལ་དེ་བཙིར་བཞག་པ་འདྲ་བོ་ཅིག་མ་ཡིན་པ། ད་དེ་སྣང་བ་གུ་ཡངས་སིང་ངེ་བ་ལ་བཞག་དགོས་ཀྱི་ཡོད་པ་ཅིག་དང་། ས་གཞི་ལྟར་རྒྱ་བསྐྱེད་དེ་དྲན་པ་ཁྱབ་ཆེ་བར་བཞག་པ་དང་། དེ་ནི་དེ་ལྟ་བུ་གུ་ཡངས་དྲགས་ན་དེ་ནི་སེམས་རྣམ་གཡེང་གི་དབང་དུ་ཤོར་སོང་བ་ལྟ་བུ་མ་ཡིན་པར། དྲན་པ་ཁྱབ་ཆེ་བར་བཞག་དེ་ནི་རང་གི་སྤྱི་བཏང་གི་དྲན་པ་དང་ཤེས་བཞིན་གཉིས་ཀྱི་ནང་ནས་དྲན་པ་དེ་དགོས་པ་དང་། དྲན་པ་དེ་ཡང་གནས་སྐབས་དྲན་པ་ད་དེ་སྡུག་བཙིར་ཅན་མ་ཡིན་པར། དྲན་པ་ཁྱབ་ཆེ་བ་ཐམས་ཅད་ལ་ཁྱབ་པ་རྣམ་གཡེང་གི་དབང་དུ་མ་ཤོར་བ་ཅིག་བཞག་དགོས་པ་ཡིན། དེ་ནི་རི་བོ་ལྟར་ལྷུན་ཕབ་ལ། དེ་ནི་རི་དེ་གཡོ་འགུལ་མེད་པ་ལྟར། རང་གི་ཏིང་ངེ་འཛིན་སྒོམ་པ་དེ་ཡང་སེམས་གཡོ་འགུལ་མེད་པར་མཉམ་པར་བཞག་མར་མེ་ལྟར་གསལ་བ། ད་དཔེ་བཞི་པ་དེ་མར་མེ་ལྟར་གསལ་བ་སྟོང་ལ། རིག་པ་གསལ་སིང་ངེ་བ་ལ་ད་སྤྱི་བཏང་གི་སེམས་ཀྱི་གནས་ལུགས་དེ་ངོ་བོ་སྟོང་པ་ཡིན་པ་གཅིག་ལ། ངོ་བོ་སྟོང་པ་ཉིད་ཡིན་ན་ཡང་ངོ་བོ་སྟོང་པ་ཉིད་ཀྱི་གནས་ལུགས་དེ་གསལ་ཞིང་རིག་པ་དང་ལྡན་པ་ཡིན་པའི་ཕྱིར་ན། གསལ་ཞིང་རིག་པ་དེ་རྩལ་དུ་བཏོན་ནས་རིག་པ་གསལ་སིང་ངེ་བཞག་དེ་བཞིན་དུ་ད་ལྟ་དཔེ་ལྔ་པ་དེ་མེ་ཤེལ་ལྟར་དྲི་མ་སྤོང་ལ་ཤེས་པ་རྟོག་མེད། ད་ཤེས་པ་ལ་རྣམ་རྟོག་མེད་པ་དྭངས་སིང་ངེ་བ་ལ་བཞག་པ་སྟེ། ད་དཔེ་ལྔ་ཡི་དབང་དུ་བྱས་པ་ལྟ་བུ་ཅིག་ཡིན་ན་ཡང་རུང་། ད་དེ་བཞིན་དུ་སྤྲིན་མེད་པའི་ནམ་མཁའ་སྒྲིབ་གཡོགས་དང་བྲལ་བ་ལྟར་ངོས་བཟུང་མེད་པར་གུ་ཡངས་སིང་ངེ་བ་ལ་བཞག་དཔེར་ན་སྤྲིན་མེད་པའི་ནམ་མཁའ་ལ་སྒྲིབ་གཡོགས་དང་བྲལ་བ་ལྟར་ངོས་བཟུང་མེད་པར། ད་འདི་དང་འདི་ལྟ་བུ་འདི་ཉིད་ཡོད་པ་ཡིན་ནོ་སྙམ་པ་དང་མེད་པ་ཡིན་ནོ་སྙམ་པ་དང་གཉིས་ཀ་ཡིན་ནོ་སྙམ་པ་དང་གཉིས་ཀ་མ་ཡིན་པ་ལྟ་བུ་ཡིན་ནོ་སྙམ། ངོས་བཟུང་མེད་པར་གུ་ཡངས་སིང་ངེ་བ་ལ་བཞག་པ་དེ་སྤྲིན་མེད་པའི་ནམ་མཁའ་ལྟ་བུ་ད་བརྒྱན་པ་སྒྲིབ་གཡོགས་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། དེ་བཞིན་དུ་རྦ་རླབས་དང་བྲལ་བའི་རྒྱ་མཚོ་ལྟར། རྦ་རླབས་དང་བྲལ་བའི་རྒྱ་མཚོ་ནི་མི་གཡོ་བ་ལྟར། རྟོག་མེད་དུ་མ་ཡེངས་པར། ད་སྤྱི་བཏང་རྣམ་རྟོག་མེད་པའི་ངང་དུ་མ་ཡེངས་པར་ལྷོད་མེར་བཞག་པ་དེ། ད་རྦ་རླབས་དང་བྲལ་བའི་རྒྱ་མཚོ་ལ་དཔེ་བཞག་པ། ད་དེ་བཞིན་དུ་ལ་དཔེ་གསུམ་པ་དེ་རླུང་གིས་མ་བསྐྱོད་པའི་མར་མེ་ལྟ་བུ་ཟེར། ད་རླུང་གིས་མ་བསྐྱོད་པའི་མར་མེ་དེ་ལ་ཡར་གསལ་དུ་ཡང་འགྲོ་རྒྱུ་མེད་པ། མར་འགྲིབ་ཏུ་ཡང་འགྲོ་རྒྱུ་མེད་པ་ལྟར། ད་ང་རང་ཚོའི་ཏིང་ངེ་འཛིན་སྒོམ་པའི་སེམས་ཀྱི་གནས་ལུགས་དེ་ཡང་སིང་ངེ་ཡེ་རེ་བཞག་པ་དེ་དཔེ་གསུམ་ལྟར་མཉམ་པར་བཞག་གོ། དེ་ཡང་དང་པོ་རྩོལ་སྒྲུབ་དང་བྲལ་བའི་ལུས་སེམས་ཁོང་གློད་ཟེར། ད་དེ་ལ་དེ་ལྟ་བུ་དཔེ་གསུམ་པོ་དེ་ཡང་ད་གོང་དུ་བསྟན་པ་ལྟ་བུའི་གི་དཔེ་ལྔ། དཔེ་གསུམ། བཞག་ཐབས་ཀྱི་གནད་དགུ། ཡང་གནད་གསུམ། ད་རྒྱས་པར་ཕྱེ་ན་གནད་དགུ། བསྡུས་པའི་དབང་དུ་བྱས་ན་གནད་གསུམ་ལ་སོགས་པ་བཀྲལ་བར་མཛད་པ། དེ་ཡང་དང་པོར་རྩོལ་སྒྲུབ་དང་བྲལ་བ། ད་ང་རང་གིས་འདི་རྩོལ་བ་བྱེད་དགོས་ཀྱི་འདུག་འདི་གསར་དུ་སྒྲུབ་དགོས་ཀྱི་འདུག་བསམ་པ་ལྟ་བུ་དེ་མ་ཡིན་པར་བྲལ་བའི་ལུས་ཡིན་ན་ཡང་ཁོང་གློད་དེ་སྒོམ་པར་བྱ་དགོས་པ་ཅིག་དང་། སེམས་ཡིན་ན་ཡང་ཁོང་གློད་དེ་སྒོམ་དགོས་པ་ཅིག་ཡིན་པ་དང་། བར་དུ་ཚམ་ཚམ་མི་ཟ་བར་སོ་མ་མ་བཅོས་པར་བཞག་བར་དུ་ད་ཡིད་གཉིས་ཐེ་ཚོམ་འདྲ་པོ་ཅིག་མི་ཟ་བར་ད་སེམས་ཀྱི་གནས་ལུགས་སོ་མ་མ་བཅོས་པར་མཉམ་པར་བཞག་པར་བྱ་དགོས་པ་ཅིག་དང་། ད་དེ་ལྟ་བུ་བསྒོམས་ནས་ཐ་མར་བྱུང་ཚོར་ཐམས་ཅད་སྐྱེ་མེད་རང་གྲོལ་དུ་ཐག་བཅད་དེ། སྐྱེ་མེད་རང་གྲོལ་གྱི་ངང་དུ་ཐག་བཅད་དེ་སྐྱོང་བར་བཤད་ལ། ལུས་ཁོང་གློད་པ་ནི་ལུས་ཤིན་ཏུ་སྒྲིམ་ཞིང་བཅིངས་པའི་རྩོལ་བ་གློད་པ་ཡིན། ད་དང་པོ་རྩོལ་སྒྲུབ་དང་བྲལ་བའི་ལུས་སེམས་ཁོང་གློད་ཞེས་པའི་ལུས་ཁོང་གློད་པ་ནི་གློད་པ་ཞེས་པ་དེ་ལ་ཡང་ད་དེ་ཡི་གོ་རྒྱུ་ཡོད་པ་དང་དེ་ལ་ནོར་ས་ཡོད་པ་ཡིན་པའི་ཕྱིར་ན་སྐབས་འདིར་གསལ་པོར་ཚིག་དེ་གསུང་བར་མཛད་པ་རེད་ལ། དེ་ནས་ལུས་ཁོང་གློད་ཞེས་པ་དེ་ལུས་ཤིན་ཏུ་སྒྲིམ་ཞིང་བཅིངས་པ་བཙིར་བཞག་པ་འདྲ་པོ་དང་བསྡམས་བཞག་པ་འདྲ་པོ་དེ་མ་ཡིན་པར། རྩོལ་བ་གློད་ནས་ད་ལྟ་ཁ་སང་གོང་དུ་ཞུས་པ་བཞིན་དུ་མ་གཅིག་ལབ་ཀྱི་སྒྲོན་མས་ལུས་གནད་རྩ་བཞི་གློད་པ་གཅེས་ཞེས་གསུངས་པ་དེ་རྩོལ་བ་གློད་པ་ཙམ་ཞིག་ལ་གོ་བ་ཡིན་གྱི། ལུས་གནད་ཀྱི་ཚུལ་ཐམས་ཅད་འདོར་བ་མིན་པས། ད་ལུས་རྣམ་སྣང་གི་ཆོས་བདུན་དང་ལྡན་པའི་ལུས་ཀྱི་གནད་ཀྱི་ཚུལ་དེ་རྣམས་འདོར་ནས་དེ་ནས་ཉལ་ནས་སྒོམ་པ་དང་། དེ་ནས་ཁྲིད་ནས་སྒོམ་པ་ལ་སོགས་པ་ལྟ་བུ་མ་ཡིན་པར་འདོར་བ་མིན་པས། ལུས་གནད་རང་བབས་ནི་ཤིན་ཏུ་གལ་ཆེའོ། ལུས་གནད་རང་བབས་ཞེས་པ་དེ་དེ་ནི་ལུས་ཀྱི་ཁོང་གློད་པ་ཡིན་པ་དེ་ལ། དེ་ནས་གཅུན་པའི་གི་རྩོལ་བ་མེད་པ། དེ་ནས་ལུས་གནད་དོར་བ་མ་ཡིན་པ། དེ་ལྟ་བུ་རང་བབས་དེ་ཤིན་ཏུ་གལ་ཆེ་བ་ཡིན་ནོ་ཞེས་པ་དེ། ལུས་སེམས་ཁོང་གློད་ཞེས་པའི་དོ་ཕོང་ལྟ་བུ་དེ་དང་། དེ་ནས་དེ་ལ་དེ་ནས་གསལ་ཆ་ལྟ་བུ་དེ་གནང་བ་ཡིན་ས་རེད། ད་དེ་བཞིན་དུ། བར་དུ་ཚམ་ཚོམ་མི་ཟ་བར་སོ་མ་མ་བཅོས་པར་བཞག་གསུང་བ་དེ། མ་བཅོས་པར་ལྷུག་པར་འཇོག་པ། ད་མ་བཅོས་པར་བཞག་པ་དེ་ལྷུག་པར་འཇོག་པ་དེ། བཟོ་བཅོས་མ་བྱས་པ་ཁོ་རང་གནས་ལུགས་ཀྱི་སྟེང་དུ་ལྷུག་པར་བཞག་པ་ལ་གོ་གི་ཡོད་རེད་ལ། དེ་ནས་དེ་ལ་ཡང་དེ་དམིགས་བཅས་ཀྱི་དགག་སྒྲུབ་དང་ཞེ་འདོད་མི་བྱ་བ་ཡིན་གྱི། ད་རང་གི་དམིགས་པ་དང་བཅས་པའི་སྒོ་ནས་འདི་སྤང་དགོས་ཀྱི་འདུག་འདི་ཡར་བཟོ་དགོས་ཀྱི་འདུག་འདི་སྟོང་པ་ཉིད་དུ་བསྒྱུར་དགོས་ཀྱི་འདུག་བསམ་པ་ལྟ་བུའི་དགག་པ་དང་སྒྲུབ་པ་དང་། དེ་ནས་རང་གི་ཞེ་འདོད་རྣམ་པ་སྣ་ཚོགས་པ་མི་བྱ་བ་ལ་གོ་བ་ཡིན་གྱི་མ་གཏོགས། དེ་ནས་མ་བཅོས་ལྷུག་པ་ཟེར་མཁན་དེ་རང་གི་དེ་ནས་གསལ་ཆ་དང་ལྡན་པའི་ངང་དུ་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། ལུང་མ་བསྟན་དུ་སོང་བ་དང་། དེ་ནི་དགེ་མི་དགེ་གང་ཡང་མ་ཡིན་པ་ཉམས་ལེན་གྱི་ངང་དུ་སོང་བ་ལྟ་བུ་དང་། ཉམས་ཨ་ལོལ་གྱིས་གཡོགས་པའི་ལམ་དུ་གཏོང་བ། དེ་ནི་དེ་ལ་བལྟས་ཚེ་སེམས་ཀྱི་སྟེང་དུ་ལ་སྒོམ་གྱི་ཉམས་མྱོང་འདྲ་པོ་ཅིག་སྐྱེས་ནས་ཉམས་གསལ་པོ་མ་ཡིན་པ། ཨ་ལོལ་ཞེས་པ་དེ་ད་ཉམས་གསལ་པོ་མ་ཡིན་པའི་དོན་ཏེ། ཨ་ལོལ་གྱིས་གཡོགས་པའི་ད་དེ་འདྲའི་ཅིག་གི་དེ་ཡག་པོ་ཅིག་ཡོད་པའི་བཟོ་འདྲ་པོ་ཅིག་ཉམས་ལ་ཤར། དེ་མཐའ་གཅིག་ཏུ་རྩད་བཅད་པ་ཡང་མ་ཐུབ་པར་ཉམས་ཀྱིས་གཡོགས་པ་ལམ་དུ་གཏོང་བ་མིན་པས། ད་དེ་འདྲའི་གི་གནས་ཚུལ་ཞིག་ལ་བཏང་ཉན་གི་ཡོད་མ་རེད། འོ་ན་ད་མ་བཅོས་ལྷུག་པར་འཇོག་ཞེས་པ་དེ་ཡང་དེ་ནི་ད་དགག་སྒྲུབ་དང་ཞེ་འདོད་མི་བྱ་བ་ཡིན་པ་མ་གཏོགས། དྲན་རིག་ས་ལེ་བས་སེམས་རྗེན་པར་སྐྱོང་ངོ་། དྲན་པ་དང་རིག་པ་གཉིས་དེ་ས་ལེ་སྟེ་དཔེ་གསལ་པོ་གྲིམ་པོ་ཡོད་པ། དེ་ནི་དེའི་གི་སྒོ་ནས་དྲན་པ་དང་རིག་པ་གཉིས་པོ་དེ་གསལ་པོ་དང་། དེ་ནི་བརྟན་པོ་ཡོད་པ་ལ་བརྟེན་ནས་རང་གི་སེམས་ཀྱི་གནས་ལུགས་དེ་རྗེན་པ་སྟེ། སེམས་ཀྱི་གནས་ལུགས་གང་ཡིན་པ་དེ་ཡག་པོ་ཅིག་ངོས་ཟིན་པའི་བདག་མེད་རྟོགས་པའི་ཤེས་རབ་ཟེར་ན་ཡང་འདྲ། གང་བྱུང་གི་ཤེས་རབ་དང་ལྡན་པས་སྐྱོང་ངོ་ཞེས་པ་དེ། ད་མ་བཅོས་ལྷུག་པར་འཇོག་པའི་གསལ་ཆ་ལྡན་པ་ཡིན་ས་རེད་ལ། ད་གསུམ་པ་དེ་ལ་བྱུང་ཚོར་ཐམས་ཅད་སྐྱེ་མེད་རང་གྲོལ་དུ་ཐག་བཅད་པ་ཞེས་པ་དེ་ཡང་། སྐྱེ་མེད་དུ་ཐག་བཅད་པ་ཡང་རང་གི་དྲན་པས་བཟུང་མ་ཐག་གང་སྣང་སྐྱེ་འགག་གནས་གསུམ་གྱི་ངོ་བོར་མ་གྲུབ་པར་གྲོལ་བ་དེ་ཉིད་ཡིན་གྱི། ཟེར། ད་དེ་སྐྱེ་མེད་དུ་ཐག་བཅད་ཞེས་པ་དེ་ཡང་རང་གི་དྲན་པས་སེམས་ཀྱི་གནས་ལུགས་དེ་སྐྱོང་ནས། དེ་ནས་བཟུང་མ་ཐག་གང་ཕྱི་རོལ་གྱི་ཡུལ་གྱི་སྣང་བ་དང་ནང་སེམས་ཀྱི་འཛིན་པ་དེ་སྐྱེ་འགག་གནས་གསུམ་གྱི་ངོ་བོ་མ་གྲུབ་པར་གྲོལ་བ་དེ་སེམས་ཀྱི་གནས་ལུགས་ལ་དེ་ལྟ་བུ་ཡིན་པ་ལ་ཡིན་པར་ཤེས་པ་ཙམ་ཞིག་ལ་གོ་བ་ཡིན་གྱི། སྐྱེ་མེད་རང་གྲོལ་དུ་ཀུན་ཏུ་རྟོག་པའི་རྒྱས་འདེབས་པ་མ་ཡིན་པས། དེ་ནས་ད་དང་པོ་སྐྱེ་མེད་དང་པོ་རང་གི་རྣམ་རྟོག་འདྲ་པོ་ཅིག་སྐྱེས། ད་དེ་སྐྱེ་བ་མེད་པ་རེད་ཟེར་ནས་རྒྱས་བཏབ་པ། དེ་ནས་རང་གྲོལ་དུ་རྒྱས་བཏབ་པ་མིན་པས། དེ་ནས་དེ་དངོས་གནས་སྐྱེ་མེད་དུ་ཐག་བཅད་ཟེར་མཁན་དེ་དེའི་སྐབས་སུ་ལ་རང་གི་གང་བྱུང་གི་ཉམས་མྱོང་གིས་སྐྱེ་མེད་དུ་ཐག་ཆད་པ་ཅིག་དང་ངེས་ཤེས་སྐྱེ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་དང་པོ་ཨ་ལེ་འོ་ལེ་ཅིག་སྒོམ། དེ་ནས་དེ་སྐྱེ་བ་མེད་པ་རེད་སྙམ་དུ་རྒྱས་འདེབས་པ་ཞིག་དེ་སྒོམ་ཡང་དག་པ་མ་ཡིན་པས་ན་ངོས་བཟུང་མེད་པར་སྐྱོང་ངོ་ཟེར། ད་དེ་ལ་ད་དེ་སྒོམ་མཉམ་རྗེས་སུ་སྐྱོང་གི་ཚུལ་དེ། མཉམ་གཞག་གི་སྐབས་སུ་ལ་ག་འདྲས་སེ་སྐྱོང་དགོས་ཀྱི་ཡོད་པ་དང་། རྗེས་ཐོབ་ཀྱི་སྐབས་སུ་ལ་ག་འདྲས་སེ་སྐྱོང་དགོས་ཀྱི་ཡོད་པ། ད་དེ་དེའི་ནང་ནས་གཙོ་བོ་མཉམ་གཞག་གི་སྐབས་སུ་ལ་སྐྱོང་གི་ཚུལ་དེ་བསྟན་པར་མཛད་པ་རེད་ལ། ད་དེ་མཉམ་གཞག་དེ་སྐྱོ་ན་ཐུན་མཚམས་སུ། ངོས་བཟུང་མེད་པར་སྐྱོང་ངོ་། ཤེས་པ་ལ་ཟིན་གེགས་ཀྱིས་མཉམ་པར་བཞག་མ་བདེ་ན། ད་དེའི་སྐབས་སུ་ལ་སྒོམ་ནས་སྐབས་འགའ་ལ་བྱིང་བ་དེ་བྱིང་བ་དང་རྨུགས་པ་བྱུང་། སྐབས་འགའ་ལ་རྒོད་པ་དང་འཕྲོ་བ་ལ་སོགས་པ་བྱུང་ནས་མཉམ་པར་བཞག་མ་བདེ་ན་སོ་སོའི་གནད་བཅོས་ལ། ད་གོང་དུ་བསྟན་པ་ལྟ་བུའི་གི་བྱིང་བ་སྤོང་བའི་ཐབས་དང་། དེ་ནས་ད་ལྟ་རྒོད་པ་སྤོང་བའི་ཐབས་ལ་བརྟེན་ནས་གནད་བཅོས་ལ་རེ་ཞིག་མདུང་ཟི་ཁུང་དུ་བཙུགས་པ་ལྟར་ཟེར། ད་དཔེར་ན་བྱི་བའི་གི་ཁང་གི་ནང་ལ་མདུང་བཙུགས་ཡོད་ན་བརྟན་པོ་གནས་འགྲོ་བ་བཞིན་དུ་ལ། དེ་ནི་སེམས་དེ་བརྟན་པོར་ཏིང་ངེ་འཛིན་གྱི་ངང་དུ་རྩེ་གཅིག་ཏུ་སྐྱོང་དགོས་པ་ཡིན་ནོ་གསུངས་ནས། ད་དེ་མཉམ་གཞག་གི་སྐྱོང་ཐབས་དེ་གསུངས། ད་ ད་རྗེས་ཐོབ་ཀྱི་སྐྱོང་ཐབས་དེ་བསྟན་པ་ནི། ད་རྗེས་ཐོབ་ཀྱི་སྐབས་སུ་ལ་ག་འདྲས་སེ་སྐྱོང་དགོས་ཀྱི་ཡོད་རེད་ཟེར་ན། དེས་སྐྱོ་ན། ཐུན་མཚམས་སོགས་རྗེས་ཐོབ་ཐམས་ཅད་དུ་རང་རིག་གི་དྲན་པ་རྒྱུན་ཆགས་སུ་བྱས་ཏེ། ད་མཉམ་བཞག་དེ་ལ་བལྟས་ཚེ་མ་བདེ་བ་འདྲ་བོ་དང་སུན་པ་འདྲ་བོ་ཅིག་བྱུང་ན། དེ་ནི་རྗེས་ཐོབ་དེ་སྐྱོང་དགོས་ཀྱི་རེད་ལ། རྗེས་ཐོབ་ཐམས་ཅད་དུ་རང་རིག་གི་དྲན་པ་རྒྱུན་ཆགས་སུ་བྱས་ཏེ། ད་ང་རང་གི་སེམས་ཀྱི་གནས་ལུགས་ཀྱི་ཉམས་མྱོང་དེ་མ་བརྗེད་པ་རྒྱུན་ཆགས་སུ་བྱས་ཏེ། དེ་ནས་ད་གོང་དུ་བསྟན་པའི་གི་རྣམ་རྟོག་ལྷན་ཅིག་སྐྱེས་པའི་གི་འཆར་སྒོ། སྣང་བ་ལྷན་ཅིག་སྐྱེས་པའི་འཆར་སྒོ་སྟེ། ད་ཕྱི་ཡུལ་གྱི་དབང་དུ་བྱས་ན་སྣང་བ། ནང་ཤེས་པའི་དབང་དུ་བྱས་ན་རྣམ་རྟོག་གི་འཆར་སྒོ་སྟེ། ཅི་སྣང་ཅི་ཤར་དེ་མ་ཡེངས་པར་སྐྱོང་ལ། ད་དེ་རྣམ་རྟོག་དེ་བཀག་བཞག་པ་ཡང་མ་ཡིན་པ། རྣམ་རྟོག་རང་གི་ངོ་བོ་ངོ་ཤེས་པའི་སྒོ་ནས་སྐྱོང་བ་གཅིག་དང་། སྣང་བའི་འཆར་སྒོ་དེ་ཡང་བཀག་བཞག་པ་མ་ཡིན་པར། ཅི་སྣང་ཅི་ཤར་ཐམས་ཅད་མ་ཡེངས་པར་སྐྱོང་བ་སྟེ། སྐྱོང་ལ། དཔེར་ན་རྫི་བོ་མཁས་པས་ཕྱུགས་སྐྱོང་བ་ལྟ་བུ་སྟེ། ད་རྫི་བོ་མཁས་པ་ཅིག་གིས་ཕྱུགས་སྐྱོང་བ་ལྟ་བུ་སྟེ། ཕྱུགས་རྣམས་ཅི་བདེར་ཡིན་ཡང་། ད་ཁོ་རང་ཚོ་རྩྭ་ཟ་གང་ན་འགྲོ་དགོས་ཀྱི་འདུག་ན་དེ་ན་འགྲོ་ནས་ཡིན་ཡང་། བསྡུ་བ་སོགས་མི་དགོས་པར། ད་དེ་ག་ནས་ཡིན་ན་ཡང་ཚུར་བཀག་ནས་བཟུང་ནས་བསྡད་པ་ལྟ་བུ་ཅིག་མ་ཡིན་པར། མིག་ལམ་ནས་མ་བོར་བར། ད་ཁོ་གང་དུ་ཡང་འགྲོ་ཡོད་མ་རེད་བསམ་པ། མིག་ལམ་ནས་མ་བོར་བས་ཆོག་པ་ལྟར། ད་རྣམ་རྟོག་དང་ཚོགས་དྲུག་གི་སྣང་བ་ཅི་ཤར། ད་དེ་ལ་རྣམ་རྟོག་ལྷན་ཅིག་སྐྱེས་པའི་དབང་དུ་བྱས་ན་རྣམ་རྟོག་གི་སྣང་བ་ཅི་ཤར་བ་དང་། དེ་ནས་སྣང་བ་ལྷན་ཅིག་སྐྱེས་པའི་དབང་དུ་བྱས་ན་ཚོགས་དྲུག་གི་སྣང་བ་ཅི་ཤར་ཅི་སྣང་ཐམས་ཅད་དགག་པའམ་ཅི་ཤར་ཞེས་པ་དེ། ད་རྣམ་རྟོག་ལྷན་ཅིག་སྐྱེས་པའི་དབང་དུ་བྱས་ཏེ་ཅི་ཤར་བ་དེ་དང་། དེ་ནས་སྣང་བ་ལྷན་ཅིག་སྐྱེས་པའི་དབང་དུ་བྱས་ཏེ་ཅི་སྣང་བ་ཐམས་ཅད་དགག་པའམ་བཀུག་མི་དགོས་པར། ཕར་བཀག་པ་ཡང་མ་ཡིན་པ། ཚུར་བཀུག་པ་ཡང་མ་ཡིན་པ། དགག་པ་དང་བཀུག་པ་གང་ཡང་མ་དགོས་པར། རང་རིག་གི་དྲན་པས་གཞུང་བསྲངས་ཏེ། ད་ང་རང་གི་དྲན་པ་དེ་མ་བརྗེད་པ་ལ་གཞུང་བསྲངས་ཏེ། གང་ཤར་ངོས་བཟུང་མེད་པར་ལྷུག་པར་སྐྱོང་། ད་དེ་ལ་ཧ་ཅང་གི་བསྡམས་བཞག་པ། བཀུག་བཞག་པ་ལྟ་བུ་མ་ཡིན་པར་ལྷུག་པར་བསྐྱང་། དེ་ཡང་སྤྱོད་ལམ་རྣམ་པ་བཞི་སོགས་ལ་མ་ཡེངས་པའི་དྲན་པ་ས་ལེ་བ། ད་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་པོ་གང་འདི་སྐབས་སུ་ལ་ཡང་མ་ཡེངས་པའི་དྲན་པ་ས་ལེ་བ་རྒྱུན་ཆགས་སུ་བསྟེན་པས། དང་པོར་ཡེངས་པ་ཤས་ཆེ་ནའང་། ད་དེ་དྲན་པ་དེ་ལ་དེ་ཚེ་བརྩོན་འགྲུས་བྱས་ནས་བསྟེན་པར་མཛད་པའི་སྐབས་སུ། དང་པོར་ཡེངས་པ་དེ་ཤས་ཆེ་ནའང་། རིམ་པས་ཤུགས་འབྱུང་གི་དྲན་པ་འཕེལ་ཏེ། རྟོག་པ་དང་སྣང་བ་ཕལ་ཆེར། ད་རྣམ་རྟོག་གི་སྣང་བ་དེ་ཡང་གསལ་སྟོང་དུ་ལྷུང་ལྷུང་འཆར་བ་དང་། དེ་བཞིན་དུ་སྣང་བ་དེ་ཡང་ཕལ་ཆེར་གསལ་སྟོང་དུ་ལྷུང་ལྷུང་འཆར་ལ། ཅི་ནས་ཀྱང་སྐྱོང་དཀའ་ན། ད་དེ་ལྟ་བུ་ཅིག་ཡང་རྗེས་ཐོབ་ཀྱི་སྐབས་སུ་ལ་རྟོག་པ་དང་སྣང་བ་གཉིས་པོ་དེ། རྣམ་རྟོག་ལྷན་ཅིག་སྐྱེས་པ་དང་སྣང་བ་ལྷན་ཅིག་གཉིས་པོ་དེ། དེ་ནས་སྐྱོང་དཀའ་བོ་འདྲ་བོ་ཅིག་བྱུང་ན། མཉམ་བཞག་གི་ངང་ནས་རྟོག་སྣང་གང་རུང་ལ་གང་ཡང་རུང་བ་འཆར་དུ་བཅུག་ལ། དེའི་ངོ་བོ་ལ་ལྟ་བ་སོགས་གོང་དུ་བསྟན་པ་ལྟར་བྱས་ཏེ། གཏན་ལ་ཕབ་ནས་གང་ལྟར་སྐྱོང་། ད་དེ་རྗེས་ཐོབ་ཀྱི་སྐབས་སུ་ལ་སྐྱོང་མ་ཐུབ་པ་ལྟ་བུ་ཅིག་བྱུང་ན། མཉམ་བཞག་གི་སྐབས་སུ་ལ་ཡང་བསྒོམས་ནས་རྟོག་སྣང་གཉིས་པོ་དེ་གཏན་ལ་ཕབ་ལ་གང་ལྟར་སྐྱོང་། ད་གོང་དུ་རྟོག་པ་གཏན་ལ་ཕབ་པ་དང་སྣང་བ་གཏན་ལ་ཕབ་པ། དེ་ནས་རྟོག་པ་རྩད་བཅད་པ་དང་སྣང་བ་རྩད་བཅད་པ། ད་དེ་ནི་ངོ་སྤྲོད་པ་སྟེ། རྣམ་པ་དྲུག་པོ་དེ་དག་གིས་གཏན་ལ་ཕབ་ནས་གང་ལྟར་སྐྱོང་། མཉམ་རྗེས་སྐྱོང་ཚུལ་དེ་ལྟར་འབད་པས། ད་གོང་དུ་བསྟན་པ་དེ་མཉམ་བཞག་གི་སྐྱོང་ཚུལ་ཟེ་ཁོང་དུ་མདུང་བཙུགས་པ་ལྟ་བུ་ཅིག་དགོས་པ་ཡིན་གསུངས་པ་ལྟ་བུ་མཉམ་བཞག་གི་སྐྱོང་ཚུལ་དང་། དེ་ནས་སྐབས་འདིར་ད་རྫི་བོ་མཁས་པས་ཕྱུགས་སྐྱོང་བ་ལྟ་བུ་ཅིག་ཡིན་གསུངས་པ་དེ་རྗེས་ཐོབ་ཀྱི་སྐྱོང་ཚུལ་ཏེ། ད་དེ་ལྟ་བུ་ཅི་ཞིག་ན་ཐམས་ཅད་རང་རིག་གི་དྲན་པས་ཁྱབ་སྟེ། མཉམ་བཞག་གི་སྐབས་སུ་ལ་ཡང་རང་རིག་གི་དྲན་པས་ཁྱབ་ཐུབ་པ་ཅིག། དེ་ནས་རྗེས་ཐོབ་ཀྱི་སྐབས་སུ་ལ་ཡང་རང་རིག་གི་དྲན་པས་ཁྱབ་ཐུབ་པ་སྟེ། རྟོག་སྣང་ཅི་ཤར་ཅི་སྣང་ཐམས་ཅད་ཤར་ཙམ་སྣང་ཙམ་ཉིད་ནས་གསལ་སྟོང་ངོས་བཟུང་མེད་པར་འཆར་ཞིང་། མཉམ་བཞག་ཏུ་ངོ་བོ་རྩེ་གཅིག་ཏུ་སྐྱོང་བ་དང་། རྗེས་ཐོབ་ཏུ་རྟོག་སྣང་དྲན་པས་སྐྱོང་བ། ད་དེ་མཉམ་གཞག་དང་རྗེས་ཐོབ་གཉིས་ཀྱི་ཁྱད་པར་དེ་ག་འདྲ་ཡོད་པ་རེད་ཟེར་ན། ངོ་བོ་རྩེ་གཅིག་ཏུ་སྐྱོང་བ་དང་སྟོང་སྣང་དྲན་པས་སྐྱོང་བ་གཉིས། ད་གནས་སྐབས་ཐ་དད་ཙམ་དུ་ཡོད་ན་ཡང་། དོན་གྱི་དབང་དུ་བྱས་ན་ངོ་བོ་ལ་ཁྱད་པར་མེད་པར་འབྱུང་ལ། བདེ་གསལ་མི་རྟོག་པའི་ཉམས་སམ་ཐུགས་སྣ་ཚོགས་ཀྱང་ད་དེ་ལྟ་བུ་ཅིག་བསྐྱངས་ན། དེ་ནི་དེ་གའི་ཉམས་རྟོགས་གོང་འཕེལ་དུ་བྱུང་ནས་ཉམས་ཀྱི་ཁྱད་པར་ལ་དེ་ལྟ་བུ་ཅིག་འབྱུང་ལ། བདེ་གསལ་མི་རྟོག་པའི་ཉམས་སམ་ཐུགས་སྣ་ཚོགས་ཀྱང་འབྱུང་ངོ་། ཉམས་དང་འགྲོགས་ན་གནས་ལུགས་ལ་སྒྲིབ་པས། ད་བདེ་གསལ་མི་རྟོག་པའི་ཉམས་དེ་སྐྱེ་གི་ཡོད་རེད། སྐབས་འགའ་ལ། དེ་ནི་ཉམས་གསལ་པོ་གསལ་པོ་ཙམ་ཡང་སྐྱེ་བ་དང་། སྐབས་འགའ་ལ་དེ་ནི་ཧ་ཅང་གི་ཤུགས་ཆེན་པོ་བདེ་གསལ་མི་རྟོག་པའི་ཉམས་མཐུག་པོ་ཡང་སྐྱེ་གི་ཡོད་རེད་དེ། ཉམས་དང་འགྲོགས་ན་གནས་ལུགས་ལ་སྒྲིབ་པའི་ཉམས་དེ་གི་དེ་ཚེ། དེ་ནི་གནས་ལུགས་དེ་ཉམས་སུ་མྱོང་མ་ཐུབ་པ་ལྟ་བུ་ཅིག་ད་ང་རང་གི་ཉམས་ཀྱི་སྒོམ་གྱི་ཉམས་ལ་བརྟེན་ནས་ད་དེ་ཉམས་མྱོང་ཁྱད་པར་ཅན་ཅིག་རེད། དེ་དངོས་གནས་སྒོམ་རེད་བསམ་པ་ལྟ་བུ་ཅིག་གི་གནས་ལུགས་ལ་སྒྲིབ་པའི་དྲན་རིག་ངར་སྐྱེས། དེ་ནི་ད་དེ་གི་ནང་ནས་དྲན་རིག་ཞེས་ན་ཡང་དྲན་པ་དང་ཤེས་བཞིན་ཙམ་ན་ཡང་འདྲ་སྟེ། དེ་ངར་སྐྱེས་ལ་ཧུར་ཚུང་བ། དེ་ནི་ཉམས་ཡ་ནས་ཡོ་ནས་ཀྱི་ངང་དུ་བཞག་ནས་སྒོམ་པ་ལྟ་བུ་ཅིག་མ་ཡིན་པར། དེ་ནི་གསལ་ཆ་དང་ལྡན་པ་ཅིག་དགོས་པ་ཡིན་པའི་ཕྱིར་ན། དྲན་རིག་གི་ཧུར་ཚུང་ལ་ཡང་ནས་ཡང་དང་ཡང་དུ་ཤེས་པ་ཉམས་ཀྱི་རླན་དང་བྲལ་ཏེ་ཡང་དང་ཡང་དུ་གསལ་ཆ་དང་བཅས་པ་ཅིག་བསྒོམས་ན། ད་དང་པོ་ཉམས་དེ་གི་ཕན་པ་ལྟ་བུ་ཅིག་བྱུང་ན་ཡང་། དེ་ནས་རྗེས་མ་ཉམས་དེ་གི་ཏོག་ཙམ་འགྲིབ་སོང་བ་འདྲ་བོ་ཅིག་འབྱུང་བ་དེ་ལྟ་བུའི་གི་ཉམས་ཀྱི་རླན་དང་བྲལ་ཏེ་ཉམས་མེད་པ་ཅིག་དེ་ནི་རྟོགས་པ་རྗེན་པ་ཅིག་སོ་མ་རྗེན་པར་སྐྱོང་བར་བྱའོ་ཞེས་པ་སྟེ། ད་དེ་ད་ལྟ་རིམ་པ་བཞིན་དུ་ལ་ཁྱད་པར་མཉམ་རྗེས་ཀྱི་སྐྱོང་ཚུལ་བསྟན་པ་རེད་ལ། དེ་ནས་སྤྱིར་བཏང་གི་ད་སྒོམ་ཁྱད་པར་ཅན་དེ་རྩེ་གཅིག་ཆེན་པོ་ཡན་ཆད་ལ་མཉམ་རྗེས་ཁྱད་པར་ཅན་དེ་ཡོད་པ་རེད་མ་གཏོགས་མཉམ་རྗེས་ཁྱད་པར་ཅན་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་གི་ད་རང་གི་སྒོམ་པའི་གི་ཏིང་ངེ་འཛིན་དེ་ལ་མཉམ་གཞག་དེ་ལས་ལྡང་བ་དེ་ལ་རྗེས་ཐོབ་ཏུ་བྱས་ནས། དེ་ནས་སྒོམ་པའི་གི་ཚུལ། དང་པོ་མཉམ་གཞག་ཏུ་སྒོམ་པའི་གི་ཚུལ། དེ་ནས་རྗེས་ཐོབ་ཏུ་སྒོམ་པའི་ཚུལ་ཏེ། ད་མཉམ་རྗེས་གཉིས་པོ་དེ་དེ་ལྟར་དུ་སྐྱོང་ནས་དེ་ནས་སྒོམ་གོང་འཕེལ་དུ་འགྱུར་བའི་གི་ཚུལ་དེ་བསྟན་ནས། ད་དེ་སྒོམ་སྐྱོང་བའི་གི་ཚུལ་དེ་བསྟན་པ་རེད་ལ། དེ་ནས་སྒོམ་སྐྱོང་བའི་གི་ཚུལ་དེ་ལ་སྤྱིར་སྐྱོང་དགོས་ཚུལ། ཁྱད་པར་མཉམ་རྗེས་ཀྱི་སྒོམ་སྐྱོང་ཚུལ། ད་དེ་འདྲའི་གི་སྒོ་ནས་བསྟན་པ་རེད། ད་གསུམ་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ད་སྒོམ་ལ་སྐབས་འགའ་ལ་གེགས་འདྲ་པོ་ཡོང་གི་ཡོད་རེད་ལ། གེགས་དང་བར་ཆད་འདྲ་པོ་དེ་བྱུང་ན། གེགས་དང་བར་ཆད་དེ་གི་དེ་ནས་སྒོམ་ཡག་པོ་མེད་པ་དང་སྒོམ་དེ་གསལ་ཆ་མེད་པ་ལ་འགྲོ་བ་ཡིན་པའི་ཕྱིར་ན། གེགས་ཤོར་ས་དང་གོལ་ས་བཅད་པ། ད་ཤོར་ས་དེ་སྤང་བར་བྱ་དགོས་པ་དེ་དང་གོལ་ས་བཅད་པར་བྱ་བ་སྟེ། ད་དེ་ཡང་ཐོས་པ་དམན་ཞིང་བླ་མ་བསྟེན་ཡུན་ཐུང་བ་དག་ལ་གོ་བ་དང་ཉམས་ལ་བརྟེན་ནས་ད་དེ་རྟོགས་པ་ཡག་པོ་ཅིག་རྒྱུད་ལ་སྐྱེས་ན། དེ་ནི་དེ་ལ་ཤོར་ས་དང་གོལ་ས་འབྱུང་གི་ཡོད་མ་རེད་དེ། དང་པོ་ནས་གོ་བ་ཙམ་ཞིག་སྐྱེས་ཏེ་དེའི་སྟེང་ནས་བསྒོམས་ན་དེ་ནི་ཤོར་ས་དང་གོལ་ས་འབྱུང་། ཡང་སྐབས་འགའ་ལ་གོ་བ་ལས་ལྷག་པའི་ཉམས་ཀྱི་སྣང་བ་དེ་ཚིག་སྐྱེས་ནས་དེ་གི་ཉམས་དེ་དང་རྟོགས་པ་གཉིས་པོ་དེ་འདྲེས་ནས་དེ་ནི་ཤོར་ས་དང་གོལ་ས་འབྱུང་གི་ཉེན་ཁ་ཆེན་པོ་ཡོད་རེད་གསུངས་པ་རེད། དེ་ཡང་ད་དང་པོ་ཤོར་ས་དང་གོལ་ས་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ཤོར་ས་དེ་གསུང་གི་ཡོད་རེད་ལ། ཤོར་ས་ལ་ད་སྤྱིར་བཏང་གང་ང་རང་ཚོ་བཀའ་བརྒྱུད་སྒོམ་ཚུལ་ནང་ནས་གསུངས་པ་ལྟར་དུ། སྟོང་ཉིད་ཤེས་བཞིན་གཤིས་ལ་ཤོར་བ་དང་གཅིག་སྟོང་ཉིད་ལམ་དུ་ཤོར་བ་དང་གཉིས། སྟོང་ཉིད་གཉེན་པོར་ཤོར་བ་དང་གསུམ། སྟོང་ཉིད་རྗེས་འདེད་སུ་ཤོར་བ་སྟེ་ཤོར་ས་བཞི་ལ་མ་ཤོར་བ་ཅིག་དགོས་ཀྱི་ཡོད་པ་ཅིག་ཤོར་ས་བཞིར་བཤད་པ། ཤོར་ས་བཞི་པོ་དེ་དག་ལ་ཡང་སྐབས་འདིར་ཞིབ་ཏུ་གསུང་གི་དབང་དུ་བྱས་ཏེ། དེ་ནས་ཡེ་ནས་ཡེ་ཤོར་ཅིག་དང་འཁྲུལ་ཤོར་གཉིས་རེ་བྱས་པའི་ཤོར་ས་བརྒྱད་ལྟ་བུ་ཅིག་གསུངས་ཡོད་རེད་ལ། ད་དེ་ལྟ་བུ་མ་ཤོར་བ་ཅིག་དགོས་པ་ཡིན་པའི་ཕྱིར་ན། ད་དེ་ལས་དང་པོ་སྟོང་ཉིད་ཤེས་བཞིན་གཤིས་ལ་ཤོར་བ་ཟེར་བ་དེ་ངོས་ཟིན། དེ་ནི་དེ་ངོས་ཟིན་ནས་དེའི་དབང་དུ་མ་ཤོར་བ་ཅིག་དགོས་པ་ཡིན་པའི་ཕྱིར་ན། སྟོང་ཉིད་ཤེས་བཞིན་གཤིས་ལ་ཤོར་བ་ཟེར་བ་དེ་ནི། སྒོམ་དེ་སྣང་སྟོང་དབྱེར་མེད་ རྣམ་ཀུན་མཆོག་ལྡན། ད་དེ་གི་སེམས་ཀྱི་གནས་ལུགས་དེ་སྒོམ་པའི་སྐབས་སུ་ལ་སྣང་བ་དང་སྟོང་པའམ། གསལ་བ་དང་སྟོང་པ་དབྱེར་མེད་པ་དེ་ང་རང་གིས་བཟོས་པའི་གསལ་སྟོང་དབྱེར་མེད་དང་གསལ་སྟོང་ཟུང་འཇུག་ཅིག་མ་ཡིན་པར། ཡེ་གདོད་མ་ནས་སེམས་ཀྱི་གནས་ལུགས་ལ་དེ་ལྟར་དུ་གྲུབ་པའི་གསལ་སྟོང་ཟུང་འཇུག་ཅིག་ཡིན་པ་དེ། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཅེས་བྱ་བ་སྟེ། དེ་ལྟ་བུ་ཡེ་གདོད་མ་ནས་སེམས་ཀྱི་གནས་ལུགས་དེ་གསལ་སྟོང་ཟུང་འཇུག་ཡིན་པ་དེ་མ་རིག་པར། སྐྱོན་ཡོན་གང་གིས་ཀྱང་མི་གོས་ཤིང་བདེན་པར་མ་གྲུབ་པའི་སྟོང་པ་ཡིན་སྙམ་དུ། ད་དེ་གི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཀྱི་གནས་ལུགས་དེ་ང་རང་གིས་དེ་ནས་ངོས་མ་ཟིན་པ་བྱས། ད་ང་རང་གི་གོ་བ་གི་སྟེང་ནས་ཕར་ཅིག་བཟོ་ནས། དེ་ནས་སྐྱོན་དང་ཡོན་ཏན་གང་གིས་ཀྱང་མི་གོས་ཤིང་བདེན་པར་མ་གྲུབ་པ། དངོས་པོ་ཐམས་ཅད་བདེན་པར་མ་གྲུབ་པའི་སྟོང་པ་ཉིད་ཡིན་སྙམ་དུ། དེ་ནས་ད་དེ་ལ་སྟོང་པ་ཉིད་ཡིན་པ་ལ་བསམ། དེ་ནས་སྟོང་པ་ཉིད་ཡིན་པ་ལ་བསམ་ནས་ད་དེ་སྟོང་པ་ཉིད་དེ་ལ་དེ་ནས་དགེ་བ་བསགས་ན་ཡང་དེ་ནས་ཡོན་ཏན་མི་འབྱུང་བ་ཅིག་དང་། དེ་ནས་སྡིག་པ་མི་དགེ་བ་བྱས་ན་ཡང་སྐྱོན་མི་འབྱུང་བ་ལ་སོགས་པའི་དེ་ནས་གོ་བ་ཕྱིན་ཅི་ལོག་པ་ལྟ་བུ་ཅིག་བྱུང་སྟེ། དགེ་སྡིག་ཁྱད་དུ་བསད་པ་དེ་ནི་ཡིད་ཤོར་ཞེས་བྱ་བ་ཡིན། ད་དེ་དང་པོ་ནས་སྒོམ་རྒྱུད་ལ་སྐྱེས་ཡོད་མ་རེད་ལ། དེ་ནས་གོ་བ་ཙམ་ལ་འཁྲུལ་ནས་ད་དེ་གི་རྟོག་པ་རགས་པ་དེ་སྐྱེས་ནས་དགེ་སྡིག་ཁྱད་དུ་བསད་པའི་གི་ལོག་ལྟ་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་ནས་སྟོང་པ་ཉིད་ཡིན། ད་དེ་ལ་དགེ་སྡིག་གི་ཕན་ཡོན་མེད་བསམ་པ་དེ་ཤིན་ཏུ་ནོར་བ་རེད་ལ། ད་དེ་ཡིད་ཤོར་དེ་སྤང་དགོས་པ་ཅིག་དང་། དེ་བཞིན་དུ་སྒོམ་གྱི་ངོ་བོ་ཇི་ལྟར་གོ་ཞིང་དེའི་ཚུལ་ཤེས་ཀྱང་། ད་དེ་གི་སྒོམ་དེ་ག་འདྲ་ཡོང་གི་ཡོད་པ་དེ་ང་རང་གིས་ཧ་གོ་ཞིང་ཚུལ་ཤེས་ཀྱང་རང་གི་མྱོང་ཐོག་ཏུ་མ་ཁེལ་བ་དེ་ད་ང་རང་གིས་ཡག་པོ་ཅིག་སྒོམ་མ་ཐུབ་པ་དེ། དེ་ནས་ཉམས་མྱོང་གི་སྟེང་དུ་སླེབས་མ་ཐུབ་པ་དེ་མ་ཁེལ་བ་ནི་འཁྲུལ་ཤོར་ཡིན་པས། ད་དེ་རྗེས་མ་བརྩོན་འགྲུས་ཡག་པོ་ཅིག་བརྩམས་ན་དེ་ཡག་པོ་རེད་གི་རེད་དེ། བརྩོན་འགྲུས་ཡག་པོ་ཅིག་བརྩམས་མ་ཐུབ་ན་དེ་ནི་དེ་གི་གོ་བ་ཡག་པོ་ཅིག་སྐྱེས་པ་དེ་ལ་ཡང་ཞེ་དྲག་ཕན་ཐོགས་ཡོད་མ་རེད་ལ། དེའི་ཕྱིར་ན་དེ་ནི་ཡིད་ཤོར་དང་འཁྲུལ་ཤོར་གཉིས་པོ་དེ་ཤེས་བཞིན་ཤེས་ལ་ཤོར་བ་དེ་སྤང་དགོས་པ་ཡིན་གསུངས་ཡིན། ད་གཉིས་པ་སྟོང་ཉིད་ལམ་དུ་ཤོར་བ་རེད་ལ། སྟོང་ཉིད་ལམ་དུ་ཤོར་བ་དེ་སྒོམ་ལམ་དང་འབྲས་བུ་དབྱེར་མེད་པ། ད་སྤྱིར་བཏང་སྒོམ་དེ་ལམ་དང་འབྲས་བུ་དབྱེར་མེད་པ་དེ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ལམ་ཡང་དེ་བགྲོད་ཀྱི་ཡོད་རེད་ལ། འབྲས་བུ་ཡང་དེའི་ངང་དུ་དེ་ནི་ལམ་དེ་བགྲོད་པ་ལ་བརྟེན་ནས་འབྲས་བུ་དེ་མངོན་དུ་གྱུར་གྱི་ཡོད་རེད། ལམ་འབྲས་དབྱེར་མེད་དུ་དབྱེར་མེད་འབྲས་བུ་རང་ཆས་སུ་ཡོད་པ་དེ་ང་རང་གི་སེམས་ཀྱི་སྟེང་དུ་ལ་འབྲས་བུ་ཡོད་པ་དེ་མ་རིག་པར་སྒོམ་ལ་ལམ་བྱས་ནས། ད་དེ་སྒོམ་ལ་ལམ་བྱས་ནས་འབྲས་བུ་ད་དེ་མ་ཡིན་པ་ཅིག་གི་འབྲས་བུ་གསར་དུ་ཐོབ་པ་ཞིག་འདོད་པ་ལ་ཡིད་ཤོར་དང་། དེ་ནས་སྒོམ་ཇི་ལྟ་བར་རང་ལ་ཡོད་ཀྱང་དེ་ལ་བློ་མ་ཁེལ་བར། དེ་བས་ལྷན་པ་ཡོད་དུ་རེ་ནས། དེ་བས་ལྷག་པ་ཡོད་དུ་རེ་ནས། ད་ང་རང་གིས་སྒོམ་ཅིག་རྒྱབ། སྒོམ་རྒྱབ་པ་དེ་ལ་བློ་མ་ཁེལ་བ་བྱས། ད་དེ་ང་རང་སྒོམ་ཡག་པོ་ཅིག་རྒྱུད་ལ་སྐྱེས་ན་ཡང་ད་དེའི་སྟེང་དུ་ལ་དེ་ནི་ཅིག་གོ་བ་གི་སྟེང་ནས་བསམ་བློ་བཏང་དུས་དེ་ལ་དེ་ནི་གསལ་ཆ་ཐོན་པ་ཅིག་དང་སྟོང་ཆ་ཐོན་པ་ཅིག་གི་ངེས་ཤེས་སྐྱེས་པ་ཅིག་དམིགས་བསལ་ཅིག་བཟོ་དགོས་ཀྱི་འདུག་བསམ་ནས་ལྷག་པ་ཡོད་དུ་རེ་ནས་གཞན་ལ་འཚོལ་བའམ་སྒོམ་དེ་ཉིད་ལ་ལྷན་པ་བསྣན་ནས། ད་ལྷན་པ་འདྲ་པོ་ཅིག་གསར་དུ་བརྒྱབ་ནས་ང་རང་གི་ཉམས་སུ་མྱོང་བ་དེའི་སྟེང་ལ་དེ་ནས་གོ་བའི་གི་སྟེང་ནས་དམིགས་བསལ་ཅིག་བསྣན་ནས་སྒོམ་པ་དེ་འཁྲུལ་ཤོར་དེ་རྣམ་པ་གཉིས་ཡོད་པ་དེ་ད་སྒོམ་ལམ་དུ་ཤོར་བ་ཡིན་པའི་ཕྱིར་ན་སྤོང་དགོས་པ་ཡིན། ད་གསུམ་པ་སྒོམ་གཉེན་པོར་ཤོར་བ་དེ་ལ། སྒོམ་སྤོང་གཉེན་གཉིས་དབྱེར་མེད་པ། སྤང་བྱ་དང་གཉེན་པོ་དབྱེར་མེད་པ། སྤང་བྱ་རང་གི་ངོ་བོ་དེ། དེ་ནས་ད་དེའི་སེམས་ཀྱི་གནས་ལུགས་དང་མཐུན་པ་ཡིན་པའི་ཕྱིར་ན། སེམས་ཀྱི་གནས་ལུགས་དེ་སྐྱོང་ན་སྤང་བྱ་རང་བཞིན་གྱིས་འགག་འགྲོ་བ། སྤང་བྱ་རང་བཞིན་གྱིས་མ་གྲུབ་པ་ཡིན་པ་ལ་དབྱེར་མེད་པ་རང་ངོ་རང་གིས་རིག་པའི་སྤང་བྱ་ཉིད་གཉེན་པོར་འཆར་བ། ད་དེ་མ་རིག་པར་ཟེར། ད་དེ་གནས་ལུགས་དེ་མ་རྟོགས་པ་བྱས་ནས། ད་དེ་སྒོམ་སྟོང་ཉིད་གཉེན་པོར་ཤོར་བའམ་སྒོམ་གཉེན་པོར་ཤོར་བ་མ་ཡིན་ན། དེ་ནས་སྒོམ་སྤོང་གཉེན་དབྱེར་མེད་རང་ངོ་རང་གིས་རིག་པའི་སྤང་བྱ་ཉིད་གཉེན་པོར་འཆར་བ་ཡིན་པ་རེད་དེ། ཡིན་ན་ཡང་ད་དེ་ཤོར་འགྲོ་བའི་སྐབས་སུ་ལ་མ་རིག་པ་སྤང་བྱ་ཉོན་མོངས་པ་དང་སྒོམ་གཉིས་སོ་སོར་བཟུང་སྟེ། ད་ཅིག་སྤང་བྱ་འདྲ་བོ་གི་སྤང་བྱ་གཅིག་དང་སྒོམ་སོ་སོར་བཟུང་སྟེ་ཉོན་མོངས་ཀྱི་གཉེན་པོར་སྒོམ་བྱེད་པ་དེ་ཡིད་ཤོར། སྒོམ་ནི་སྤང་གི་ཡིན་བསམ་པ་ཡིད་ཤོར་དང་། རྣམ་རྟོག་འཁྲུལ་བའམ་གཞན་ཡང་རྐྱེན་དང་འཕྲད་པའི་ཚེ། དེ་ཉིད་བཤིག་ནས་ད་དེའི་ངོ་བོ་དེ་སྐྱོང་ནས་སྒོམ་དགོས་ཀྱི་ཡིན་པ་ལ། དེ་ལྟ་བུ་མ་བསྒོམས་པར་དེ་ཉིད་ཕར་བཀག་ནས་སྒོམ་དུ་འཇུག་པ་དེ་འཁྲུལ་ཤོར་ཏེ་རྣམ་པ་གཉིས་ཏེ། སྟོང་ཉིད་གཉེན་པོར་ཤོར་བ། ད་སྒོམ་རྗེས་འདེད་སུ་ཤོར་བ། བཞི་པ་དེ་སྒོམ་རྗེས་འདེད་སུ་ཤོར་བ་རེད་ལ། སྒོམ་ཐབས་ཤེས་དབྱེར་མེད་ཆོས་ཐམས་ཅད་ངོ་བོ་ཉིད་དུ་གནས་པ་མ་རིག་པར། ད་དེ་མཐར་ཐུག་གི་གནས་ལུགས་དེ་དེ་ལྟ་བུ་ཅིག་རྟོགས་དགོས་ཀྱི་ཡིན་པ་ལ། དེ་མ་རིག་པར། དམིགས་བཅས་ལ་རང་བཞིན་གྱིས་མ་གྲུབ་པར། ད་དང་པོ་དམིགས་བཅས་ཅིག་ལ་དེ་རང་བཞིན་གྱིས་མ་གྲུབ་པ་ཡིན་ནོ་སྙམ་དུ་རྗེས་འདེད་པར་བྱེད་པ་དེ་ལ་ཡེ་ཤོར་དང་། སྒོམ་ལམ་དུ་མ་ལྷུང་བར་ཕྱི་སྙེག་བྱེད་ལ། སྒོམ་ཡིན་སྙམ་དུ་རྗེས་འདེད་པ་དང་པོ་སྒོམ་དེ་ཁ་ཐུག་ལ་སྐྱོང་མ་ཐུབ་པ་བྱས། ད་ང་རང་ལ་རྣམ་རྟོག་ཅིག་སྐྱེས་སོང་། དེ་ཉོན་མོངས་པ་ཅིག་སྐྱེས་སོང་། དེ་སྒོམ་ཡིན་སྙམ་དུ་རྗེས་འདེད་པའམ། སྔ་མ་མ་རྙེད་སླར་སྒོམ་སྙམ་དུ་རྣམ་རྟོག་སྒོམ་གྱིས་བསྐྱེད་པ་ལྟ་བུའི་འཁྲུལ་ཤོར་གཉིས་ཏེ། འདིས་མཚོན་པ་མཐའ་དག་སྒོམ་གྱི་ཤོར་ས་ཡིན་ལ། ད་དེ་ལ་སྤྱིར་དུ་ཤོར་ས་བཞི། ཤོར་ས་བཞི་ལ་དེ་ནི་དེའི་ཚེ་རྐྱེན་ཆེ་བ་དང་ལྡན་པ་ཡེ་ཤོར། གནས་སྐབས་ཙམ་དུ་སྒོམ་ལ་བར་ཆད་བྱེད་པ་འཁྲུལ་ཤོར་ཏེ། ད་མདོར་ན་རྣམ་པ་བརྒྱད་དེ་ཤོར་ས་ཡིན་ལ། ཤོར་བ་འགའ་ཞིག་ད་དེ་གི་དཔེར་ན་ད་ལྟ། དགེ་སྡིག་ཁྱད་དུ་གསོད་པ་ལ་སོགས་པ་ལྟ་བུའི་གི་ཤོར་བ་འགའ་ཞིག་གིས་ངན་སོང་དུ་ལྷུང་བའང་ཡོད་ཀྱང་། དགེ་སྡིག་ཁྱད་དུ་གསོད་ནས་དེ་ནི་གོ་བ་ཙམ་གྱིས་སྤང་བླང་ཡང་དག་པ་ཅིག་མ་བྱས་ན་ངན་སོང་དུ་ལྟུང་བ་ཡང་ཡོད་ཀྱང་། གཞན་ཡང་སྒོམ་ལ་མྱོང་བ་རུས་མི་ཐོན་པས། དེ་ནི་སྒོམ་ལ་ཉམས་མྱོང་ཡག་པོ་ཅིག་མ་བྱས། གསལ་ཆ་ཡག་པོ་ཅིག་མ་ཐོབ། དེ་ནི་མི་ཐོན་པས་བློ་སྒྲིབ་ཅན་དུ་འགྱུར་བས། དེ་ནི་མ་ཤོར་བ་གལ་ཆེའོ་གསུངས་ནས། ད་དེ་གི་ཤོར་ས་བཞི་ལ་མ་ཤོར་བ་དེ་ཞུས་པ་རེད་ལ། ད་གོལ་ས་གསུམ་དུ་མ་གོལ་བ་དེ། སྤྱིར་སྒོམ་སྐྱོང་བས་ད་གོལ་ས་གསུམ་དེ་ག་འདྲ་ཡོང་གི་ཡོད་པ་རེད་ཟེར་ན། བདེ་གསལ་མི་རྟོག་པའི་ཉམས་ཀྱི་བྱེ་བྲག་མཐའ་ཡས་པ་འཆར་ཞིང་། ད་ཁ་སང་དྭགས་པོ་དང་མི་ལ་རས་པའི་ཞུས་ལན་ལྟར་དུ་དེ་འདྲ་ཞུས་པ་རེད་ལ། ཁྱད་པར་སྒྲུབ་པ་པོ་རྩ་དང་ཐིག་ལེ་དང་རླུང་གསུམ་བཟང་བ་དང་། རྣམ་གཡེང་དང་ལེ་ལོས་བར་མ་བཅད་པར་ད་དེའི་དབང་དུ་མ་ཤོར་བར་སྒོམ་པ་ལ་བརྩོན་པ་དག་ལ་ཉམས་ཀྱི་རིགས་ངོ་མཚར་ཞིང་བརྗོད་ཀྱིས་མི་ལོངས་པའང་སྐྱེ་ལ། ད་དེ་ངོ་མཚར་ཤིན་ཏུ་ཆེན་པོ་ཁྱད་པར་ཅན། དཔེར་ན་རྗེ་སྒམ་པོ་པས་ད་ལྟ་རྣམ་ཐར་གྱི་ལོ་རྒྱུས་མགུར་མཚོའི་ནང་ནས་གསུངས་པ་ལྟ་བུ་བརྗོད་ཀྱིས་མི་ལོངས་པ་སྐྱེ་ལ། སྐྱེ་མེད་ཀྱི། འོན་ཀྱང་ད་ང་རང་ཚོ་གི་སྒོམ་དེ་ག་འདྲ་རྒྱབ་ཀྱི་ཡོད་རེད་ཟེར་ན། དེ་ནི་རྣམ་གཡེང་དང་ལེ་ལོས་བར་མ་བཅད་པར་སྒོམ་ལ་བརྩོན་འགྲུས་དེ་བྱེད་ཐུབ་ཀྱི་ཡོད་མ་རེད་ལ། སྒོམ་དང་བྱ་བ་གཞན་བསྲེས་ནས་ད་དེ་ལ་ལས་ཀ་ཡང་བྱེད་ཀྱི་བྱེད་ཀྱི། སྐད་ཆ་ཡང་བཤད་ཀྱི་བཤད་ཀྱི། དེ་ནི་སྒོམ་དང་བྱ་བ་གཞན་བསྲེས་ནས་སྒོམ་པ་ལ་ཉམས་བག་རེ་ལས་མི་འབྱུང་ངོ་། ཉམས་མྱོང་ཏོག་ཙམ་ཏོག་ཙམ་སྐྱེ་གི་རེད་མ་གཏོགས། ཧ་ཅང་གི་དེ་ནས་ངོ་མཚར་ཞིང་བརྗོད་ཀྱིས་མི་ལོངས་པ་དེ་འདྲ་ཡོང་གི་མ་རེད་གསུངས། གང་ལྟར་ན་ཡང་ད་ལྟ་པའི་བརྩོན་འགྲུས་ཁྱད་པར་ཅན་རྣམ་གཡེང་དང་ལེ་ལོས་བར་མ་བཅད་པར་སྒོམ་ལ་བརྩོན་པ་དང་། སྒོམ་དང་བྱ་བ་གཞན་བསྲེས་ནས་སྒོམ་པ་གཉིས་པོ་དེ་གང་ལྟར་ཡང་ད་སྤྱིར་བཏང་གི་བདེ་གསལ་མི་རྟོག་པའི་ཉམས་ལྟ་བུ་སྐབས་སྐབས་ལ་ཡོང་གི་ཡོད་རེད་ལ། དེ་ཡང་བདེ་བའི་གི་ཉམས་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ལུས་ལ་བདེ་བས་ཁྱབ་པ་དང་། ཚ་གྲང་གི་རེག་པ་ཡང་བདེ་བར་འཆར་བ་དང་། ལུས་ཡོད་མེད་མི་ཚོར་བ་དང་། བདེ་བ་དང་དགའ་ཞིང་དགོད་འདོད་པ་སོགས་དང་། སེམས་སྤྲོ་བ་དང་སྐྱིད་སྣང་འཆར་བ་དང་། བློ་བདེ་ཞིང་འབོལ་བ་དང་། ཉིན་མཚན་ངོ་མི་ཤེས་པ་ཙམ་གྱི་བདེ་བ་སྣ་ཚོགས་པ་འབྱུང་། ད་དེ་བདེ་བའི་གི་ཉམས་སྐྱེ་བའི་ཚུལ། ད་དེ་བཞིན་དུ་གཉིས་པ་གསལ་བའི་ཉམས་སྐྱེ་བའི་ཚུལ་ལ། གསལ་བའི་ཉམས་ལ་སེམས་དྭངས་པ། སྣང་བ་ཐམས་ཅད་གསལ་བ། མཚན་མོ་ཡང་ཉེ་རིང་གི་དངོས་པོ་ཐམས་ཅད་རིག་པ་དང་། འོད་གསལ་གྱི་སྣང་བ་སོགས་དང་། གཞན་སེམས་ཤེས་པ་སྙམ་པ་ཟད་པ་ལ་སོགས་པ་གསལ་བའི་ཉམས་སྣ་ཚོགས་པ་འབྱུང་ཟེར། ད་དེ་ཉམས་གཉིས་པ། ད་ཉམས་གསུམ་པ་མི་རྟོག་པའི་ཉམས་ལ་སྟོང་གཟུགས་ཀྱི་རྟགས་སྣ་ཚོགས་པ་འཆར་བ་དང་། ཐམས་ཅད་ལ་སྟོང་པའི་འཛིན་སྟངས་སྐྱེ་བ་དང་། སྣང་བ་སྐྲག་མེད་དུ་རང་བཞིན་མེད་པར་སྣང་བ་དང་། རང་དང་སྣང་བ་སྟོང་པར་འཆར་བ་དང་། སྟོང་པའི་ཡེ་ཤེས་སྐྱེ་བ་ལ་སོགས་པ་སྣ་ཚོགས་པ་འབྱུང་ངོ་། ད་དེ་བདེ་གསལ་མི་རྟོག་པའི་ཉམས་རྣམ་པ་གསུམ་དེ་སྐྱེ་གི་ཡོད་པ་རེད་ལ། ད་དེ་བདེ་གསལ་མི་རྟོག་པའི་ཉམས་དེ་ག་འདྲ་དགོས་ཀྱི་ཡོད་པ་རེད་ཟེར་ན། ལམ་དུ་ཁྱེར་ཐུབ་ན། དེ་ནི་དེ་ལ་གོལ་ས་ལ་འགྲོ་གི་ཡོད་མ་རེད་ལ། ལམ་དུ་ཁྱེར་མ་ཐུབ་ན་དེ་གོལ་ས་ལ་འགྲོ་བ་ཡིན་པའི་ཕྱིར་ན། བདེ་གསལ་མི་རྟོག་གསུམ་གའི་ཉམས་སམ། ཉམས་ཕྱོགས་རེ་བ་གང་ཡིན་ཡང་འདྲ་སྟེ། ཉམས་དེ་དག་ལ་ད་དེ། དེ་ནས་རྩ་བ་སེམས་ཀྱི་གནས་ལུགས་ངམ་ཏིང་ངེ་འཛིན་སྐྱོང་བ་དེ་གལ་ཆེ་བར་འཛིན་པ་མ་གཏོགས། ཉམས་དེ་དག་ལ་མཆོག་ཏུ་བཟུང་ནས། ཉམས་ཀྱིས་སྤྲས་པའི་སྒོམ་དེ་བཟུང་ན། ཉམས་ཀྱིས་སྤྲས་པའི་སྒོམ། དེ་ཉམས་ལ་ཆགས་ཞེན་དེ་ཚེ་སྐྱེས་ནས། ཉམས་དེ་བཟུང་ན་དགའ། ཉམས་དེ་མ་བཟུང་ན་མི་དགའ་བར་ཆེད་དུ་བསྐྱངས་ན། ད་དེ་ཉམས་ཨེ་ཡོང་ལྟ་བུ་གི་ཕྱིར་དུ་སྒོམ་བསྡད་པ་ལྟ་བུ་ཅིག་བྱུང་ན། བདེ་བའི་འདོད་ཁམས། གསལ་བའི་གཟུགས་ཁམས། མི་རྟོག་པའི་གཟུགས་མེད་ཁམས་སུ་སྐྱེ་བའི་རྒྱུ་བྱེད་ལ། ཉམས་དེ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་ཅིག་བྱུང་། ད་དེ་ལ་ཆགས་ཞེན་གཏན་ནས་མེད་པ། ཞེན་འཛིན་མེད་ཀྱང་ཉམས་ཀྱིས་སྤྲས་པའི་སྒོམ་དེས་ཉན་རང་གི་གོ་འཕང་སྒྲུབ་ཅིང་རང་དོན་གཙོ་བོ་འདྲ་བོ་ཅིག་དང་། ངན་འགྲོའི་སྡུག་བསྔལ་ལས་ངལ་གསོ་ཙམ་ཐོབ་ཀྱི། རྫོགས་པའི་སངས་རྒྱས་ཐོབ་པ་ལ་ཅུང་ཟད་ཀྱང་ནུས་ཐུབ་པ་དཀའོ། ད་དེ་ཉམས་དེ་ལ་ཞེན་འཛིན་ཡོད་ན་སྐྱོན་ཡོད་པ་རེད་ལ། ཉམས་དེ་ལ་ཞེན་འཛིན་མེད་ན་ཡང་ཉམས་དེ་ལ་དེ་ནས་དེ་ཚེ་ཉམས་དང་ལྷན་ཅིག་ཏུ་སྒོམ་པ་དེ་ནུས་ཐུབ་པ་དཀའོ། གཞན་ཡང་ཤེས་རབ་དམན་ཞིང་ཐོས་པ་ཆུང་ན། ད་འགའ་ཞིག་ལ་ཤེས་རབ་དམན་ཞིང་ཐོས་པ་ཆུང་ན། ངོ་བོ་གཉུག་མ་སྐྱོང་བ་ལས་ལོག་ནས་སྒོམ་ཕྱོགས་རེ་བ། ད་དེ་སེམས་ཀྱི་གནས་ལུགས་དེ་ལ་མ་བཅོས་པར་བཞག་པ་ལས་སྒོམ་ཕྱོགས་རེ་བ་དང་གནས་པ་མཐུག་པོ། ད་དེ་སྤྱིར་བཏང་གི་སྒོམ་ཕྱོགས་རེ་བ་གསལ་ལ་མི་གསལ་ལ་འདྲ་པོ་ཅིག་དང་། དེ་ནས་ཞི་གནས་མཐུག་པོ་དེ་གསལ་ཆ་ཞིག་མེད་པ། ཉམས་ཝལ་ཝོལ་དང་གཉུག་མ་རབ་རིབ་ཅན་གྱི་ཁར་འཁོར་བ་ཡོང་། ད་དེ་འདྲས་ལ་དེ་ཚེ་དེ་ལ་མགོ་འཁོར་ནས། ད་དེ་ཡག་པོ་ཅིག་འདུག་བསམ་ནས་དེ་ལ་མགོ་འཁོར་བ་ཡོང་ངོ་། དེས་ན་གོལ་ས་འགའ་ཞིག་གིས་ངན་འགྲོར་སྐྱེ་དོགས་ཀྱང་ཡོད་ལ། ད་དེ་ལ་ང་རྒྱལ་སྐྱེ་བ་ལ་སོགས་པའི་སྒོ་ནས་ངན་འགྲོར་སྐྱེ་དོགས་ཀྱང་ཡོད་ལ། གཞན་དག་ཀྱང་སྲིད་པའི་བདེ་བ་སྒྲུབ་ནུས་པ་ཙམ་ལས། ད་བདེ་གསལ་མི་རྟོག་པའི་ཉམས་ལ་དེ་ཙམ་གྱི་ཞེན་པ་ཆེན་པོ་ཅིག་བྱུང་ན། དེ་ནི་སྲིད་པའི་བདེ་བ་སྒྲུབ་ནུས་པ་ཙམ་ལས་མེད་དེ། དཔེར་ན་ཤར་དུ་འགྲོ་བར་འདོད་པ་ལ་ནུབ་དང་བྱང་དུ་སོང་བ་ལྟར་དོན་འཆུག་པ་ཡིན་ནོ། ད་ཉམས་ལ་ཞེན་ན་དེ་ལྟ་བུ་ཅིག་ཡོང་བ་ཡིན། ཉམས་ལ་ཞི་གནས་ཀྱི་ཉམས་དང་ལྷག་མཐོང་གི་ཉམས་དང་རྟོགས་པའི་རང་ཉམས་གསུམ་ཡོད་པས། ད་དེ་ཞི་གནས་ལ་ཞི་བར་གནས་པའི་གི་ཉམས་གཅིག་དང་། ལྷག་མཐོང་ལ་མཚན་ཉིད་ཀྱི་གནས་ལུགས་རྟོགས་པའི་གི་ཉམས་འདྲ་བོ་གཅིག་དང་། དངོས་སུ་མ་རྟོགས་པ་ལ་རྟོགས་སོ་སྙམ་པའི་གི་ཉམས་ལྟ་བུ་གཅིག་དང་། རྟོགས་པའི་རང་ཉམས་ཏེ་ད་ཉམས་མྱོང་ཡག་པོ་རྒྱུད་ལ་སྐྱེས་པ་སྟེ། ཕྱི་མ་རྟོགས་པའི་རང་ཉམས་འདི་གོལ་སར་མི་འཛིན་ཅིང་། བར་མ་ལྷག་མཐོང་གི་ཉམས་ཡང་ཞེན་མེད་དུ་བསྒོམ། ཐད་ཀར་སྐྱོང་བའི་ཉམས་རང་སར་དག་ནས་བོགས་ཐོན་ལ། ད་དེ་ལྷག་མཐོང་ལ་ཉམས་བྱུང་ན། དེ་ནི་དེ་སྒོམ་ཐད་ཀར་སྐྱོང་ན། དེ་ནི་ཉམས་རང་སར་དག་ནས་བོགས་ཐོན་ལ། འོན་ཀྱང་ཉམས་ཟིན་པ་ཅན་ཕལ་ཆེར་དགེ་སྦྱོར་ནམ་འཕར་བའི་གེགས་སུ་འགྱུར་ཞིང་། དེ་ནི་ཉམས་དེ་ལ་ཉམས་དེ་ཚེ་ཐུབ་ཆ་ཅན་འདྲ་བོ་ཅིག་བྱུང་ན། དེ་ནི་དགེ་སྦྱོར་ནམ་འཕར་ཏེ་སྒོམ་གོང་འཕེལ་དུ་འགྲོ་བ་ལ་གེགས་སུ་འགྱུར་ཞིང་། གནས་ལུགས་ལ་སྒྲིབ་པའི་ཐབས་སྣ་ཚོགས་པའི་ཉམས་བཤིག་ནས་ཉམས་བྱུང་ན། ཉམས་དེ་བཤིག་ནས་སྒོམ་པ་ཆེས་ཆེ་བ་ཡིན་ནོ། སྒོམ་ན་ཆེས་ཆེ་བ་ཡིན་གསུང་བ་རེད་ལ། ད་དེ་གི་རྗེས་ཉམས་ལེན་སྐྱོང་ཚུལ་དེ་ཞུས་པ་རེད། དེ་ནས་ད་དེའི་རྗེས་སུ་ལ་སྐྱེ་མེད་དུ་ལ་བཟླ་བ་ཟེར་མཁན་ཅིག་ཡོད་རེད། སྐྱེ་མེད་དུ་ལ་བཟླ་བ་དེ་ཏེ་ཚེ་ད་པའི་རྟོགས་པ་མཐོན་པོ་ཡོད་པ་ལ་བཟླ་བ་གི་གསུང་ཡིན་པ་འདྲ་ལ། དེ་ནས་དེ་སང་ཉིན་ང་རང་གི་ཞུ་གི་མིན་ལ། སང་ཉིན་ག་ནས་ཞུ་གི་ཡིན་ཟེར་ན། ལྡན་མ་38་ཀྱི་ནང་ནས་ལྔ་པ་ལམ་ཁྱེར་སྐྱོང་བ་ཟེར། ད་དེ་གི་སྒོམ་དེ་ལམ་དུ་ཁྱེར། ད་དེ་ཚེ་སྒོམ་ན་སྒོམ་དེ་ལམ་དུ་ཁྱེར་ནས། དེ་ནས་ཉོན་མོངས་པ་ལམ་དུ་ཁྱེར་བ། རྣམ་རྟོག་ལམ་དུ་ཁྱེར་བ། ན་ཚ་ལམ་དུ་ཁྱེར་བ་ལ་སོགས་པ། ད་དངོས་གནས་ཀྱི་སྒོམ་དེ་ལ་བརྟེན་ནས་ཕན་ཐོགས་ཆེན་པོ་འདྲ་པོ་ཅིག་ཡོད་པ་ཡིན་པའི་ཕྱིར་ན། དེའི་སྐོར་དེ་ཞུ་ན་བསམ་སོང་། དེ་ནས་ལ་བཟླ་བ་དེ་དེ་ཚེ་ད་ང་རང་ཚོ་ད་ཁྱེད་རྣམ་པ་པའི་སྒོམ་ཉམས་མྱོང་ཡག་པོ་ཡོད་པ་ཚོས་ལ་བཟླ་ན་ཡང་འགྲིག་གི་ཡོད་རེད་དེ། སྒོམ་གསར་པ་ཚོས་ལ་དེ་ནས་ལ་བཟླ་བ་དེ་དེ་ཚེ་ཞུ་སྔ་བ་འདྲ་པོ་ཅིག་འགྱུར་ས་རེད་བསམ་སོང་། དེ་ནས་དེ་རིང་དེ་ཙམ་ཞུ་གི་ཡིན་ལ།